དེ་ལྟ་བུ་དེ་སྣང་ན་ཡང་ནི་དེ་ལྟ་བུའི་སྣང་བ་དེ་ནི། སྣང་བ་ཡོངས་སུ་རྫོགས་པ་དེ་ཐམས་ཅད་པོ་ནི་དེ་དོན་རང་མཚན་གྱིས་དེ་དེ་སྐྱེས་ནི་ཏག་ཏག་ཡིན་ནི་རེད། དོན་རང་མཚན་གྱིས་དེ་སྐྱེས་ནི་རེད་མ་གཏོགས་པ་དོན་རང་མཚན་གྱིས་ནི་དེ་དེ་མ་སྐྱེས། དོན་རང་མཚན་གྱི་སྟེང་ན་དེ་ལྟ་བུའི་དེ་རྒྱུ་དེ་ནི་དེ་མེད་ནི་ཡིན་ན་ནི། དེ་དེ་དོན་རང་ད་རིང་དེ་འདི་འབྱུང་ཁ་ཉན་ནི་མ་རེད་གསུངས། དོན་རང་མཚན་གྱི་སྟེང་ན་སྐྱེ་བྱེད་ཀྱི་རྒྱུ་དེ་མེད་ན་འབྱུང་ཁ་ཉན་ནི་མ། དཔེར་ན་རྨ་བྱའི་དེ་ད་རིང་འདི་སྒྲོ་ལ་ནི་ཁ་དོག་སྣ་ཚོགས་པ་ཟིག་ཡོད་ཀྱི་དེ་དེ་རྨ་བྱ་གི་ནི་དེ་ད་ཁུ་བའི་ཐོག་ན་དེ་ལྟ་བུ་སྐྱེ་བྱེད་ཀྱི་ནི་དེ་དེ་ནུས་པ་དེ་ཡོད་ནི་རེད་ནི། དེའི་ཕྱིར་ན་རྨ་བྱའི་སྒྲོ་སྣ་ཚོགས་པ་དེ་དེ་སྐྱེ་བྱུང་རེད། བྱ་རོག་གི་དེ་འདྲ་དེ་ད་ཁུ་བའི་ཐོག་ན་ནི་དེ་ལྟ་བུའི་སྒྲོ་མདངས་སྣ་ཚོགས་པ་སྐྱེ་བྱེད་དེ་མེད་ནི་རེད་ནི། དེའི་ཕྱིར་ན་ནི་དེ་དེ་ལ་སྒྲོ་སྣ་ཚོགས་པའི་བྱ་རོག་གི་དེ་དེ་བྱ་སྒྲོ་ལ་དེ་ལྟ་བུའི་དེ་ད་ཁ་དོག་སྣ་ཚོགས་པ་དེ་མི་འབྱུང་ནི་རེད། དེ་ཆི་ག་རེད་ཟེར་ན་དེ་དེ་རྒྱུ་དེ་ནི་དེ་ད་ད་རེས་འདིའི་སྔོན་དུ་མ་སོང་ནས་བཟུང་སྟེ་འབྲས་བུ་དེ་ལྟ་མི་འབྱུང་། དེས་ན་ད་ལྟ་ང་ཅག་གི་དེ་མིག་ཤེས་ལ་ནི་དེ་སྔོན་པོ་སེར་པོ་ལ་སོགས་པའི་གཟུང་བའི་རྣམ་པ་ཇི་ལྟ་བུ་ལྟར་དུ་སྣང་ན་ཡང་ནའང་དེ་ངེས་པར་དུ་སྐྱེ་བྱེད་ཀྱི་རྒྱུ་ཟིག་དགོས་འདྲི་ནི་མ། རྒྱུ་མེད་དུ་སྣང་ནི་མ་རེད་ནི་མ། གལ་ཏེ་རྒྱུ་མེད་དུ་སྣང་ནི་ཡིན་ན་རོ་ད་རེས་འདི་རི་བོང་གི་རྭ་ལ་སོགས་པའི་གཟུང་རྣམ་ཡང་ཡོད་པར་ཐལ་བའི་སྐྱོན་ཡོད་འདྲི། རྒྱུ་ཡོད་དགོས་འདྲི་གསུངས་འདྲི། རྒྱུ་ཡོད་ན་དེའི་རྒྱུ་དེ་ལྟ་བུ་དེ་ཅི་སྤྲུལ་ཕྱི་རོལ་ཁས་ལེན་པ་དེ་སྤྲུལ་རྒྱུ་ལ་གཟུང་བར་ཟེར་འདྲི། ཕྱི་རོལ་གྱི་ནི་གཟུང་ཡུལ་དེ་ལྟ་བུ་ཕྱི་དོན་ཆ་ག་ཡིན་དགོས་འདྲི། དེ་དེའི་ཕྱི་དོན་དུ་མེད་ན་མི་འབྱུང་བའི་ཕྱིར་ན། ཕྱི་དོན་དུ་ནི་མེད་ན་མི་འབྱུང་བའི་ཕྱིར་ན་ནི་བློ་དང་དོན་གཉིས་ཀ་ནི་དག་དེ་ཕན་ཚུན་དུ་འཆོལ་བ་ཡོད་ནི་མ་རེད་གསུངས་རེད། ད་དག་ད་རེས་འདི་མངོན་སུམ་མ་འཁྲུལ་བའི་ཤེས་པ་ཐམས་ཅད་པོ་བློ་དོན་ཕན་ཚུན་འཆོལ་བ་མེད། ད་ལྟ་བློ་གཟུང་རྣམ་ལ་ཇི་ལྟར་སྣང་ན་དེ་དོན་གྱི་རྣམ་པ་གཏད་པ་ཏག་ཏག་ཡིན་འདྲེ་ནི་དེ་འཆོལ་བ་མེད་གསུངས། དེས་ན་མངོན་སུམ་ཚད་མ་ཡང་རྟོག་མེད་ཡིན་ཕྱིར་ངེས་མི་དགོས་གསུངས། ད་རྒྱུ་མཚན་དེའི་ཕྱིར་ན་མངོན་སུམ་རྟོག་མེད་དུ་ད་རེས་འདི་རེད་འདི་མ་ངེས་པར་སྒྲུབ་པ་རེད། དེས་ན་མངོན་སུམ་ཚད་མ་ཡང་རྟོག་མེད་ཡིན་ཕྱིར་ངེས་མི་དགོས་གསུངས་རེད་ད། ད་རེས་ཚད་མ་རྣམ་འགྲེལ་གྱི་ནང་ན་ཡོད་མེད་ངེས་པའི་འབྲས་ཅན་མིན་ཕྱིར་ན་ཚད་མ་ཉིད་མ་ཡིན་ཟེར་ཡི་ད་ནི་དེ་བཤད་ཀྱང་རེད། དེ་ལ་བརྟེན་ནས་ཁྱེད་རང་བོད་སྔ་རབས་པ་རྣམས་ཀྱིས་དེ་གི་དེ་ངེས་པ་མ་དྲངས་ནས་བཟུང་སྟེ་ནི་དེ་གི་ད་མངོན་སུམ་དུ་མཐོང་མཐོང་ན་ད་ནི་དེ་གི་ཚད་མ་མ་རེད་བསམ་མེད་ད་ནི་དེ་བསམ་ནི་རེད། དེ་ཟིག་གི་དེ་གི་ད་མངོན་སུམ་ཚད་མ་ཡིན་པར་བྱེད་པ་ལ་ནི་དེ་གི་མངོན་སུམ་ལ་རྟོག་བཅས་ཀྱི་ངེས་པ་མེད་ཀྱང་ནི་དེ་གི་རྟོག་མེད་ཀྱི་ངེས་པ་ཡོད་གི་བསམ་མེད་སྔ་རབས་པས་དེ་བསམ་རེད། ད་ནི་ད་དེ་ལ་ཚད་མ་རིགས་གཏེར་གྱི་ན་དེ་གི་མངོན་སུམ་གྱི་ངེས་པ་ཟེར་གྱི་ཟིག་ད་ནི་རྟོག་བཅས་ཀྱི་ངེས་པ་ཟེར་གྱི་ད་རྟོག་མེད་ཀྱི་ངེས་པ་ཟེར་ཡི་དེ་གི་ངེས་པ་མང་བོ་ཡོད་ནི་མ་རེད། དེ་གི་བློ་རྟོག་བཅས་ལ་དེ་གི་ངེས་པ་དྲང་རྒྱུ་དེ་ཡང་ངེས་པ་ཟེར་རེད། དེ་མངོན་སུམ་དུ་དེ་གི་སྣང་བ་ཙམ་ཟིག་ལ་དེ་གི་ངེས་པ་གི་མྱིང་བཏགས་ན་ནི་དེ་ངེས་པ་མ་རེད། དེ་ལས་གཞན་པའི་ངེས་པ་ཡོད་ནི་མ་རེད་གསུངས། དེ་འཕྲོ་དེ་གི་ད་ཡོད་མེད་ངེས་པའི་འབྲས་ཅན་ཕྱིར་ཚད་ན། ད་རེས་འདི་ཚད་མ་ཉིད་མིན་ཟེར་གྱི་དེ་ཡང་ནི་དེ་གི་ད་བླ་མ་མི་ཕམ་ཚང་འདྲ་ཟིག་དེ་ན་མི་སྣང་མ་དམིགས་པ་ལ་དེ་གི་དེ། ད་རེས་འདི་གི་འདི་འབྲས་ཡི་ད་ནི་དེ་གི་ཡོད་ངེས་དེ་གི་ད་འགོག་པ་དང་མེད་ངེས་འགྲུབ་པའི་དེ་གི་ཚད་མ་མིན་པ་དེ་མོ་གསུངས། དེ་མོ་འདྲ་ཟིག་རེད་མ་གཏོགས་པ་སྤྱི་ཁྱབ་ཀྱི་དེ་གི་ད་ངེས་པ་ཟིག་མ་དྲངས་ནི་ཐམས་ཅད་པོ་ཚད་མ་མིན་ཟེར་གྱི་ཟིག་ཡང་མ་རེད། དེ་དུས་བཤད་ན་དེ་གི་མངོན་སུམ་དུ་ཐམས་ཅད་པོ་ནི་ཚད་མ་རེད། ད་ནི་ཚད་མ་ཡིན་ན་ཡང་ནི་དེ་གི་ད་རེས་འདི་རྟོག་མེད་ཡིན་པའི་ཕྱིར་ན་དེ་གི་ངེས་དགོས་ནི་མ་རེད། རང་གི་བྱ་བ་དེ་དེ་གི་སྣང་བ་ཙམ་གྱིས་ནི་དེ་རྫོགས་འགྱོ་ནི་རེད་གསུངས་རེད། རང་གི་བྱ་བ་སྣང་བ་ཙམ་གྱིས་རྫོགས་པའི་ཕྱིར་ན་ནི་ངེས་པ་དྲངས་ན་ཡང་ཆོག་ནི་རེད། དེ་ངེས་པ་མ་དྲངས་ན་ཡང་དེ་གི་ཆོག་ནི་རེད། མདོར་ན་རང་ངོས་ནས་ངེས་པ་ཡོད་ནི་མ་རེད་གསུངས། དེ་མངོན་སུམ་རྟོག་བྲལ་མ་འཁྲུལ་བ། ཉིད་ཀྱིས་ཚད་མར་གྲུབ་པ་ཡིན་གསུངས་རེད། ད་ལྟ་ན་མ་ངེས་ན་དེ་གི་དེ་ཚད་མ་ཉིད་དུ་མི་འགྲོ་འོ་ཟེར་ན་དེ་གི་ད་ངེས་པ་དྲངས་དང་མ་དྲངས་ཀྱི་སྒོ་ནས་ཚད་མ་འཇོག་ནི་མ་རེད། མངོན་སུམ་ཚད་མ་འཇོག་བྱེད་ཀྱི་དེ་གི་དེ་འཇོག་བྱེད་དེ་གང་རེད་ཟེར་ན། མངོན་སུམ་རང་ཉིད་ཀྱི་ནི་དེ་གི་ཡུལ་ཇི་ལྟ་བ་བཞིན་དུ་དེ་གི་ད་སྦྱར་བ་དེ་སྦྱར་དང་མ་སྦྱར་དེ་ལ་ཐུག་འོ་འདྲི། མངོན་སུམ་རང་ཉིད་ཀྱི་ཡུལ་ཇི་ལྟ་བ་བཞིན་དུ་དེ་གི་དེ་སྦྱར་དུས་དེ། དེ་ལ་དེ་གི་ཚད་མ་ཟེར་ནི་རེད། དེ་ཚད་མའི་བྱ་བ་དེ་གི་རྫོགས་འགྱོ་འདྲི། དེ་ལས་གཞན་དུ་དེ་གི་ད་རེས་དེ་འདི་ངེས་པ་དྲངས་ན་ཡང་ཆོག་ནི་རེད། ངེས་པ་མ་དྲངས་ན་ཡང་ཆོག་ནི་རེད། མདོར་ན་ངེས་པ་དྲངས་ན་མ་དྲངས་ན་ཡང་དེ་མངོན་སུམ་རང་ལྡོག་ནས་ནི་དེ་ཚད་མ་ཡིན་མིན་ལ་ནི་དེ་ངེས་པ་དྲངས་མ་དྲངས་གཉིས་ཀ་འབྲེལ་བ་ཅི་ཡང་ཡོད་ནི་མ་རེད་གསུངས། ཉིད་ཀྱིས་ཚད་མར་གྲུབ་པ་ཡིན་གསུངས། འོ་ན་མངོན་སུམ་ཚད་མ་གིས་ཇི་ལྟར་ད་དགག་སྒྲུབ་བྱེད་ནི་རེད། མ་ངེས་ནས་བཟུང་སྟེ་དགག་སྒྲུབ་བྱེད་མི་སྲིད་པར་ཐལ་ག་ཟེར་ན། དེ་ཡང་གཞན་གྱི་སྟོབས་ཉིད་ལས་ངེས་པའི་དབང་གིས་དགག་སྒྲུབ་བྱེད་གསུངས། དེ་ཡང་གཞན་གྱི་སྟོབས་ཉིད་ལས་ངེས་པའི་དབང་གིས་དགག་སྒྲུབ་བྱེད་ཟེར་གྱི་འོ་དེ་དེ་གི་ད། འགའ་ཞིག་དེ་རང་ངོས་ཀྱི་ཚད་མ་ཡོད་ནི་རེད། རང་ངོས་ཀྱི་ཚད་མ་ཡོད་ནི་དེ་གི་འདི་ན་མེ་དམར་འབར་བ་དེ་གི་མངོན་སུམ་དུ་མཐོང་གནས་སྐབས་ན། འདི་མེ་རེད་སྙམ་པའི་དེ་གི་དེ་མེ་འཛིན་གྱི་དེ་གི་ད་རེས་འདི་མེ་ཡིན་པ་ལ་ད་མེ་ཡིན་ནོ་སྙམ་པའི་ངེས་ཤེས་དེ་དེ་མ་ཐག་ཏུ་དེ་གི་སྐྱེ་ནི་རེད། དེ་བཅད་ཤེས་དེ། དེ་རིགས་འཛིན་ན་ཆོག་གི། ཡང་ན་དེ་འདྲའི་དེ་གི་ད། ད་རེས་མེ་དམར་འབར་བ་མཐོང་བའི་གནས་སྐབས་ན། དམར་འབར་བ་ཉམས་སུ་མྱོང་བར་བྱེད་པའི་དེ་གི་ཡུལ་ཅན་གྱི་ནི་དེ་གི་ཤེས་པ་དེ། ཡུལ་དེ་འདྲའི་དེ་གི་དམར་འབར་བ་མེ་ལ་དེ་གི་མི་སླུ་བ་ཡིན་པ་དེ་སུས་ཧ་གོ་ནི་རེད་ཟེར་ན་དེ་རང་གིས་ཧ་གོ་འགྱོ་ནི་རེད། རང་གི་མཇུག་ཐོགས་སུ་བྱུང་བའི་དེ་གི་བཅད་ཤེས་དེས་དེ་གི་དེ་ཧ་གོ་འགྱོ་ནི་རེད། ད་དེ་གཉིས་ཀ་མདོར་ན་རང་ངོས་ཚད་མའི་སྐབས་ནས་བཤད་ཀྱི་དེ་རེད། རྣམ་པའི་དོན་གཅིག་རེད། དེ་གཉིས། དེ་གི་དེ་གམ་ཟེར་ཡི་ད་ནི་མངོན་སུམ་ཚད་མ་དེ་ཉིད་ཀྱི་འཁྲུལ་རྒྱུ་གཞན་འདྲ་མེད་ན་ནི་དེ་མངོན་སུམ་ཚད་མ་རང་ཉིད་ཀྱིས་ནི་དེ་གི་ངེས་པ་དྲངས་སྟོན་ནི་རེད་གསུངས། གལ་ཏེ་དེ་གི་ད་རེས་དེ་འདི། འདི་འཁྲུལ་རྒྱུ་གཞན་འདྲ་ནི་དག་དེ་ཡོད་ནི་ཡིན་ན་ནི་དག་ད་མངོན་སུམ་གྱིས་མཐོང་ནི་ཙམ་ཟིག་གིས་ནི་ངེས་པ་དྲངས་ཐུབ་ནི་མ་རེད་གསུངས། ངེས་པ་དྲངས་ཐུབ་ནི་མ་རེད། དེ་ཡིན་ན་དག་ད་གཞན་གྱི་སྟོབས་ཉིད་ལས་དག་དེ་ངེས་པ་དྲངས་དགོས་འདྲ། གཞན་གང་ཅན་པོ་རེད་ཟེར་ན་ད་རྗེས་དཔག་ཚད་མ་ལ་སོགས་པ་འོག་ན་ནི་དག་ད་རེས་འདི་གཞན་ངེས་ཀྱི་ཚད་མ་བཤད་པའི་གནས་སྐབས་ན་དག་དེ་བཤད་རྒྱུ་རྒྱུ་དེ་མངོན་སུམ་གྱི་ནི་དག་སྐབས་ན་བཤད་རྒྱུ་རྒྱུ་དེའི་སྐབས་ན་བཤད་པའི་དག་རྗེས་དཔག་ལ་སོགས་པའི་དག་དེ་གཞན་དུ་ཞིག་གི་སྟོབས་ཀྱིས་ནི་དག་ངེས་པ་དྲངས་དགོས་འདྲ་གསུངས། དེས་ན་དེ་ལྟ་བུའི་སྒོ་ནས་ངེས་པ་དྲངས་པའི་སྒོ་ནས་དེ་དགག་སྒྲུབ་ཏུ་བྱེད་ནི་རེད། དེ་དགག་སྒྲུབ་བྱེད་མི་ཐུབ་པར་ཐལ་བའི་སྐྱོན་ཡོད་ནི་མ་རེད། དགག་སྒྲུབ་ཐམས་ཅད་པོ་ནི་དེ་ད་རྟོག་བཅས་ཀྱི་བློ་བོ་དགག་རྒྱུ་དང་རྟོག་བཅས་ཀྱི་བློ་བོ་དེ་སྒྲུབ་རྒྱུ་དུ་བྱེད་ནི་རེད། ད་ནི་དེ་མངོན་སུམ་ལ་དངོས་སུ་དེ་ལྟ་བུའི་དགག་སྒྲུབ་མེད་ཀྱང་ནི་དེ་མངོན་སུམ་གྱིས་དྲངས་པའི་ངེས་ཤེས་ཀྱིས་དགག་སྒྲུབ་བྱེད་ཆོག་ནི་རེད། ནི་དེའི་ཕྱིར་ན་མངོན་སུམ་གྱིས་ནི་དགག་སྒྲུབ་བྱེད་མི་ཐུབ་པར་ཐལ་བའི་སྐྱོན་ཡོད་ནི་མ་རེད་གསུངས་ཏེ། དེ་སྟོབས་ཉིད་ལས་ངེས་པའི་དབང་གིས་དགག་སྒྲུབ་བྱེད་གསུངས། དགག་སྒྲུབ་བྱེད་ད་ཟེར། དེ་འཕྲོ་ད་སྣང་བ་རྟོག་མེད་ད་རེས་འདི་སྣང་བ། མངོན་སུམ་ཐམས་ཅད་པོ་དག་དེ་མ་ངེས་པ་ཡིན་པར་འདི་མ་རེད་དག་ད་སྒྲུབ་ནི་རེད། དེ་ལ་ནང་གསེས་ས་བཅད་བཞི་འདྲ་ཡོད་དོ། དེ་སྔོན་པོའི་ལྡོག་པ་ངེས་པ་ནི། རྟོག་པ་ཡིན་ཕྱིར་གཞན་སེལ་ཡིན་གསུངས་པས། ད་འདི་ན་རིགས་གཏེར་རང་འགྲེལ་གྱི་ནང་ན། དེ་ད་རེས་འདི་སྐད་ཅིག་མ་འདྲ་ཟིག་དེ་ཡིན་ན་ནི་དེ་གཞན་སེལ་ཡིན་ན་ཆོག་གི། ད་ནི་དེ་སྔོན་པོའི་ལྡོག་པ་དེ་ནི་དེ་གཞན་སེལ་ཡིན་ན་མི་ཆོག་གི་ཟེར། ད་ནི་རིགས་གཏེར་རང་འགྲེལ་ན་དེ་གསུངས་ནི་རེད། ཡ་དེ་སུ་ཟེར་གྱི་རེད་ཟེར། དེ་སྐད་ཅིག་མ་ཡིན་ན་ནི་གཞན་སེལ་ཡིན་ཆོག་གི། ད་སྔོན་པོའི་ལྡོག་པ་ཡིན་ན་གཞན་སེལ་ཡིན་མི་ཆོག་གི་ཟེར་གྱི་པོ་ཆི་རེད། དེ་རྟོག་བཅས་ཀྱི་དབང་དུ་བྱས་ན་དེ་རྟོག་བཅས་ཀྱི་འཇུག་ཚུལ་ཐམས་ཅད་གཞན་སེལ་ཡིན་པའི་དབང་དུ་བྱས་ན་ནི་སྐད་ཅིག་མ་ཡང་ནི་དེ་དེ་ད་རེས་དེ་འདི་གཞན་སེལ་གྱི་བློ་ཡིན་ཆོག་གི། ད་ནི་སྔོན་པོ་ཡང་ནི་དེ་གཞན་སེལ་གྱི་དེ་བློ་ཡིན་ཆོག་གི། མངོན་སུམ་གྱིས་དེ་འཛིན་པའི་དབང་དུ་བྱས་ན་ནི་སྔོན་པོ་ཡང་ནི་དེ་དེ་སྐད་ཅིག་ད་རེས་འདི་གཞན་སེལ་ཡིན་མི་ཆོག་གི། ད་སྐད་ཅིག་མ་ཡང་གཞན་སེལ་ཡིན་དེ་མི་ཆོག་གི། དེ་ཆི་ཟེར་གྱི་རེད་ཟེར་ན། ད་རེས་དེ་སྐད་ཅིག་མ་འདྲ་ཟིག་དེ་ན་དེ་དངོས་སུ་དེ་ད་རེས་ད་སྔ་ཡན་ཆོད་རྟག་འཛིན་ཡོད་པའི་དབང་དུ་བྱས་ན་ནི་དེ་དེ་རྟག་པའི་འཛིན་སྟངས་དེ་ཧར་དེ་བཅད་དེ་སྒྲོ་འདོགས་དེ་བཅད་དེ་ཁྱེར་འོང་། ད་ནི་དེ་དེ་སྒྲོ་འདོགས་དེ་བཅད་ནས། འདི་ན་ད་རེས་དེ་འདི་ད་མི་རྟག་པ་ཡིན་པར་ངེས་ད་ནི་རེད། ནི་དེ་ན་དེ་དེ་དངོས་སུ་དེ་དེ་སྒྲོ་འདོགས་བཅད་ཀྱི་ཡོད་གི་ཟེར་འདྲ། དངོས་སུ་སྒྲོ་འདོགས་བཅད་ཀྱི་ཡོད་གི། ནི་དེའི་ཕྱིར་ན་དེ་གཞན་སེལ་གྱི་བློ་ཡིན་ན་ཡང་ནི་དེ་ཆོག་གི་བསམ་རེད། ད་འདིའི་སྐབས་སུ་འདི་ཆི་བསམ་རེད་ཟེར་ན། གཞན་སེལ་ཟེར་ནས་བཟུང་སྟེ་དངོས་སུ་ཅིག་ཧར་དེ་གསལ་སྟོན་དགོས་ཟེར། དཔེར་ན་ཤིང་ཟེར། ད་ནི་ཤིང་གི་གཞན་སེལ་དེ་དེ་ཞེས་པའི་གནས་སྐབས་ན། དང་པོ་ཤིང་མ་ཡིན་པ་རྣམས་བློ་ཡུལ་དུ་དེ་ཤར་ནས་ནི། དེ་འཕྲོ་དེ་ད་ལྟ་ཧར་བཅད་དེ་ཁྱེར་འོང་ད་ཤིང་མིན་ཟེར། ད་ནི་དེ་ལྟ་བུ་ཟིག་དགོས་བསམ་རེད། དེ་ལྟ་བུ་ཟིག་དགོས་བསམ་དུས་དེ་སྐད་ཅིག་མ་འདྲ་ཟིག་དེ་ན་དང་པོ་ཀ་བ་སྐད་ཅིག་མ་མ་ཡིན་པར་འཛིན་པའི་ཀ་བ་རྟག་པར་འཛིན་པའི་སྒྲོ་འདོགས་དེ་ནི་དེ་ཡོད། དེ་འཕྲོ་དེ་ཀ་བ་སྐད་ཅིག་སྐད་ཅིག་གི་དེ་སྐྱེ་འགག་གི་རང་བཞིན་ཅན་དུ་དེ་རིགས་པས་སྒྲུབ་ད་འདི་དེ་ད་སྐད་ཅིག་མ་ཡིན་ན་གཞན་སེལ་གྱི་ཡོད་གི། ནི་དེའི་ཕྱིར་ན་སྐད་ཅིག་མ་ཡིན་ན་དེ་གཞན་སེལ་རེད་ཟེར་བཞག་ན་ཡང་དེ་ད་ཆོག་གི་བསམ་རེད། དེ་འཕྲོ་དེ་སྔོན་པོའི་ལྡོག་པ་ངེས་པ་འདི་ནི་དེ་ད། དེ་ལྟ་བུའི་སྒྲོ་འདོགས་མེད་གི་ཟེར། ཇི་ལྟར་སྒྲོ་འདོགས་མེད་གི་ཟེར་ན། དང་པོ་མིག་ཤེས་ཀྱིས་ནི་དེ་འདི་སྔོན་པོའོ་བསམ་པའི་ཀ་བ་སྔོན་པོ་དེ་ནི་དེ་ཀ་བའི་ཁ་དོག་དཔེར་ན་སྔོན་པོ་ལྟ་བུ་ཡིན་ན་ནི་དེ་དེ་མཐོང་བཞག་འདྲ། དེ་འཕྲོ་དེའི་དེ་མ་ཐག་ཏུ་ནི་དེ་རྗེས་ཤེས་ཀྱིས་ནི་འདི་སྔོན་པོའོ་སྙམ་ད་འདྲ་ནི་མི་དེ་ཀ་བ་འདི་ནི་དེ་སྔོན་པོ་མ་རེད་བསམ་པའི་ཁྱེར་འོང་དེ་ལྟ་བུའི་སྒྲོ་འདོགས་སོགས་གཏན་ནས་སྐྱེ་མྱོང་ནི་མ་རེད་ནི། དེ་དེ་ཟིག་གི་དེ་ལ་བཅད་ཤེས་དེ་སྒྲོ་འདོགས་མེད་གི། ནི་དེ་ད་བཅད་ཤེས་སྒྲོ་འདོགས་མ་ཡོད་པའི་ཕྱིར་ན་ནི། དེ་ད་རེས་དེ་གཞན་སེལ་མ་རེད་བསམ་མི་ཁྱེར་འོང་ད་ནི་དེ་དུས་དེ་ལྟ་བུའི་དོགས་པ་ཟིག་སྐྱེ་འདྲ། ད་ནི་ད་འདི་སྒྲ་དང་ནི་དོན་གྱི་གཞན་སེལ་གཉིས་ཀྱི་སྐབས་སུ་དེ་མི་དགོས་ནི་མ་རེད། རྣམ་འགྲེལ་གྱི་ནང་ན་སྒྲ་གཉིས་བྱེད་པའང་མ་ཡིན་ཏེ་གསུངས་ནས་དེ་དངོས་སུ་གསུངས་འདྲ། དེ་འདི་སྒྲ་ཡི་གཞན་སེལ་གྱི་སྐབས་ན་དངོས་སུ་དེ་འཕྲོ་དེ་ཀ་བ་ཡིན་ཀ་མིན་མིན་ཟེར་ཁྱེར་འོང་དེ་ལྟ་བུའི་སྒྲ་གཉིས་བྱེད་སྟོན་དགོས་ནི་མ་རེད་གསུངས། དེ་བཞིན་དུ་དེ་འདིའི་སྐབས་ནའང་དེ་དེ། ད་རེས་དེས་དབེན་པ་ནི་གཞན་སེལ་ཡིན་ཟེར་གསུངས་ཡོད་དོ། དེས་དབེན་པ་ནི་གཞན་སེལ་ཡིན་ཟེར་དུས་དེ་སྔོན་པོ་ཟེར་གྱི་དོན་ནི་དེ་སེར་པོ་ལ་སོགས་པ་ཉིད་དུ་སྒྲོ་འདོགས་ཀྱིས་དབེན་པ་ལ་དེ་དེ་གཞན་སེལ་ཟེར་གྱི་པོ་རེད་དོ། འདི་བློའི་གཞན་སེལ་གྱི་སྐབས་སུ་དེ་དེས་དབེན་པ་ལ་གཞན་དེས་དབེན་པ་ནི་གཞན་སེལ་གསུངས་འདྲ་ནི་དེ་འདི་སྔོན་པོ་གནས་སྐབས་ན་སེར་པོ་དབེན་ཡོད་ད། སེར་པོ། སྔོན་པོ་དེ་ནི་སེར་པོ་ཡིན་པའི་སྒྲོ་འདོགས་ཀྱིས་དབེན་ཡོད་ནས་བཟུང་སྟེ་དེ་ལ་དེ་དེ་གཞན་སེལ་ཟེར་ཆོག་འདྲ། གཞན་སེལ་ཟེར་ཆོག་ནི་རེད། དོན་གྱི་ཐོག་ནས་དེ་ལྟ་བུ་སྒྲ་ཡི་གཞན་སེལ་གྱི་སྐབས་སུ་ཡང་དེ་བྱ་བ་ཟེར་བཞག་ན་ཆོག་འདྲ་ནི་མི་དེ་ཤུག་པ་ལ་སོགས་པ་མ་ཡིན་པ་ཟེར་དངོས་སུ་སྒྲ་གཉིས་བྱེད་དགོས་ནི་མ་རེད། ད་ནི་ད་དེའི་འདིའི་དེ་འཕྲོ་དེ་ད་རེས་ད་གཞན་སེལ་ཟེར་གྱི་དེ་དེ་མོ་དངོས་སུ་རག་བཅད་སྟོན་དགོས་གི་བསམ་ནས་ཁྱེར་འོང་དེ་དེ་སྐད་ཅིག་མ་ཡིན་ན་དེ་དངོས་སུ་བཅད་ཀྱི་གཞན་སེལ་རེད། ད་ནི་སྔོན་པོ་ལ་དེ་དེ་གཞན་སེལ་དེ་ད་བཅད་ཀྱི་མེད་གི་བསམ་ན། དེ་ད་ད་རེས་སྐད་ཅིག་མ་གཞན་སེལ་ཡིན་ན་ཆོག་གི། ད་སྔོན་པོའི་ལྡོག་པ་གཞན་སེལ་མ་བསམ་གྱི་པོ་དེ་རེད། དེ་འདི་སྔོན་པོའི་ལྡོག་པ་ངེས་པ་ནི་རྟོག་པ་ཡིན་ཕྱིར་གཞན་སེལ་ཡིན་གསུངས་རེད། ད་དེ་ལ་ཚད་མ་རིགས་གཏེར་གྱི་ལན་རྒྱབ་དུས་དེ། གཞན་སེལ་ཡིན་ན་དེ་ད་རྣམ་པ་ཀུན་ཏུ་རང་མིན་དངོས་སུ་དེ་ལྟར་དུ་དེ་བཅད་ནས་ཁྱེར་འོང་རང་མིན་བློ་ཡུལ་དུ་བྱས་ནས་དེ་ཧ་ར་དེ་བཅད་དགོས་ནི་མ་རེད་གསུངས་རེད། སྔོན་པོ་ཡིན་ན་ནི་དང་པོ་སེར་པོ་དང་དམར་པོ་ལ་སོགས་པ་བློ་ཡུལ་དུ་བྱས་ནས་ནི་དེ་ཧ་ར་དེ་བཅད་དགོས་ནི་མ་རེད་གསུངས། དེ་ན་ཅི་ལྟ་བུ་ཟིག་རེད་ཟེར་ནས་ཡིན་ན་ནི་དེ་གི་ད་སྔོན་པོའི་ལྡོག་པ་ངེས་པ་ནི་འདི་སྔོན་པ་ཡིན། སྔོན་པོ་ཡིན་ནོ་སྙམ་པའི་གནས་སྐབས་ན། སྔོན་པོ་ཡིན་ནོ་སྙམ་པའི་བློ་དེ་ནི་དེ་གི་རྟོག་པ་ཡིན་ནི་རེད། རྟོག་པ་ཡིན་ནས་བཟུང་སྟེ་དེ་གི་ད་རེས་རྟོག་པ་དེ་ནི་དེ་གི་དེ་གཞན་སེལ་གི་ད་རེས་འདི་རྟོག་པ་ཡིན་ནས་བཟུང་སྟེ་དེ་གི་དེ་གཞན་སེལ་རེད། གཞན་སེལ་ཟེར་གྱི་འོ་དེ་དེ་གི་ད་རེས་འདི། དེའི་དངོས་འགལ་བཅད་པའི་སྒོ་ནས་དེར་སྣང་བའི་དེ་གི་དེ་སྒྲོ་བཏགས་ཟེར་བ་འདྲ་ནི་དེ་ཡིན་ན་དེ་གི་རྟོག་པ་དེ་ནི་བུམ་པ་ཉིད་དུ་སྣང་ཚར་ནས་བཟུང་སྟེ་རྣམ་པ་ཀུན་ཏུ་དེ་གི་བུམ་པ་མ་ཡིན་པའི་དངོས་འགལ་ཐམས་ཅད་པོ་བཅད་ཡོད་ནི་རེད། དེ་རང་ཤུགས་ཀྱིས་བཅད་དེ་བཞག་པ་འདྲ། དེ་བཞིན་དུ་ནི་དེ་གི་ད་སྔོན་པོ་བློ་ཡུལ་དུ་ཤར་བའི་གནས་སྐབས་ན་ནི་དེ་གི་སྔོན་པོ་འཛིན་པའི་བློ་དེ་ནི་དེ་གི་ད་སྔོན་པོ་མ་ཡིན་པ་ཐམས་ཅད་པོ་ནི་དེ་གི་དེ་དངོས་སུ་དེ་གི་བཅད་དེ་བཞག་པ་ནི་རེད། དོན་གྱི་ཐོག་ནས་དེ་གི་དངོས་སུ་བཅད་ཡོད་ནི་རེད། དེ་བཅད་ཡོད་རྒྱུ་དེ་ཧ་གོ་འདྲ། དཔེར་ན་སྔོན་པོ་ཁྱེར་ཤོག་ཞེས་དེ་གི་བརྗོད་པའི་གནས་སྐབས་ན། དེའི་གང་ཟག་དེ་ནི་དེ་གི་དེ་གང་ཡང་རུང་བའི་དེ་གི་ད་སྔོན་པོ་ཟིག་དེ་གི་ཁྱེར་འོང་ནི་རེད་ནི་མ། སྔོན་པོ་ལས་གཞན་པའི་དམར་བོ་དང་སེར་བོ་ཐམས་ཅད་པོ་དེ་གི་ད་ཁ་མ་ཉན་ན་དེ་རེད་མ་གཏོགས་པ་གཏན་ནས་དེ་ཁྱེར་འོང་ནི་མ་རེད། དེའི་ཕྱིར་ན་སྔོན་པོ་འོན་ཅིག་ཅེས་པའི་སྒྲ་དེ་གི་སྔོན་པོ་མ་ཡིན་པ་ཐམས་ཅད་པོ་དེ་གི་བཅད་དེ་བཞག་གོ་རྒྱུ་དེ་ཧ་གོ་འདྲ། སྔོན་པོ་ཁྱེར་ཤོག་སྔོན་པོ་མ་ཡོང་སེར་བོ་ཁྱེར་མ་ཡོང་དེ་ལྟར་ཟེར་དགོས་མ། དེ་འཕྲོ་དེ་སྔོན་པོ་ཞེས་བརྗོད་ད་ནི་སྟོབས་ཀྱིས་ནི་སྔོན་པོའི་ནང་གསེས་དེ་འཕྲོ་དེ་གི་ད་རས་སྔོན་པོ་དང་ཤོག་བུ་སྔོན་པོ་ལ་སོགས་པ་གང་ཡང་དེ་གི་བཅད་ཡོད་ནི་མ་རེད་ནི། དེའི་ཕྱིར་ན་སྔོན་པོ་ཁྱེར་ཤོག་ཟེར་ས་དེ་ད་ནི་ཡང་ན་དེ་གི་ད་ཤོག་བུ་སྔོན་པོ་ཁྱེར་འོང་། ཡང་ན་རས་སྔོན་པོ་ཁྱེར་འོང་ནི་རེད། གཅིག་རྣམ་པས་གང་ཡང་རུང་བའི་སྔོན་པོ་ཟིག་ཁྱེར་འོང་ནི་རེད། དེ་མ་གཏོགས་པ་དེ་གི་གཞན་དེ་གི་སྔོན་པོ་གི་ནང་གསེས་འདི་ཁྱེར་ཉན་དང་མི་ཉན་བསམ་རྒྱུ་ནི་དེ་མེད་ཅི་ཆེ་རེད། དེ་ན་ད་རེས་སྒྲ་དེ་གི་སྔོན་པོ་ཟིག་གིས་དེའི་ནང་སྔོན་པོ་ཡོངས་རྫོགས་གང་ཨ་རུ་གསར་བོ་ནི་མ་རེད་ནི་དེ་གི་རེད། དེ་དེའི་ཕྱིར་ན་དེ་གི་དེ་སྒྲ་དང་རྟོག་པ་ཟིག་གི་འཇུག་ཚུལ་དེ་ནི་དོན་གྱི་ཐོག་ན། དེ་ལྟ་བུ་ཟིག་ཏུ་ཡོང་གི་ཡོད་ནི་རེད་ན། དེ་ཟིག་གི་དེ་གི་རྟོག་པ་ཡིན་ན་དེ་གི་དེ་གཞན་སེལ་ཡིན་ནི་རེད་གསུངས་རེད། དེ་གི་ད་ད་རེས་སེལ་འཇུག་གི་མཚན་ཉིད་བཤད་པའི་གནས་སྐབས་ན་ཡང་དེ་ད་ད་རེས་དེ་གི་དེའི་སྒྲོ་འདོགས། ད་རེས་འདིའི་ལྡོག་ཕྱོགས་ཀྱི་སྒྲོ་འདོགས་བསལ་བའི་སྒོ་ནས་དེ་གི་དེར་སྣང་བའི་སྒྲོ་བཏགས་གསུངས་རེད་ན། དེ་གི་དེ་གི་ད་དེར་སྣང་ཚར་ནས་བཟུང་སྟེ་རྟོག་བཅས་ཡིན་ཟིག་གི་དེ་གི་དེའི་སྒྲོ་འདོགས་དེ་དེ་གི་ངེས་པར་དུ་བཅད་ཡོད་ནི་རེད། དེ་གི་རྟོག་པ་ཡིན་པའི་ཕྱིར་ན་ནི་དེ་གི་གཞན་སེལ་ཡིན་ནི་རེད་གསུངས་རེད། དེ་གི་ད་གཞན་སེལ་ཡིན་གསུངས་རེད། དེ་གི་ད་རེས་འདི་དངོས་སུ་དེ་གི་ད་གཞན་ཟིག་ཏུ་ཧར་དེ་གི་བསལ་ནས་དེ་གི་འཇོག་དགོས་ནི་མ་རེད། རྟོག་པ་དེ་རང་གི་ནི་གཞན་དུ་སྒྲོ་མ་བཏགས་པ་དེ་ཙམ་གྱིས་དེ་གི་གཞན་སེལ་ཡོང་ཡོད་ནི་རེད་ཟེར་ཡི་ད་ནི། དེ་དུ་གསུངས་རེད། དེའི་གཞུང་མངོན་སུམ་རྟོག་བྲལ་དུ་སྒྲུབ་པའི་སྐབས་རེད། དེ་ཡིན་དུས་གོང་དུ་ད་མངོན་སུམ་རྟོག་བྲལ་ཡིན་ན་ནི། དཔེར་ན་སྔོན་པོ་བོ་ད་མངོན་སུམ་གྱིས་ནི་སྔོན་པོ་མཐོང་བའི་འོག་ཏུ་ནི་སྔོན་པོ་བོ་སྙམ་པའི་བཅད་ཤེས་དེ། དེ་ལྟ་བུ་ད་རེས་འདི་གཞན་སེལ་གྱི་བློ་ནི་མ་རེད། དེ་སྒྲོ་འདོགས་བཅད་ཀྱི་མ་ཁི། དེ་རྗེས་དཔག་ནི་མ་རེད། རྟགས་ལ་མ་བརྟེན་ཟིག་མངོན་སུམ་ནི་མ་རེད། དེ་རྟོག་མེད་མ་རེད། དེ་དུས་ཕྱིར་ན་དེ་བློ་གང་གི་ནང་དུ་ཡང་མ་འདུས་པར་ཐལ་བའི་སྐྱོན་ཡོད་གི་ཟེར་ན། གཞན་སེལ་ཡིན་ཚུལ་དེ་གི་ད་གོང་དུ་བཤད་ཚར་ནི་རེད། དེ་འཁྲུལ་ནས་འཇུག་ཡུལ་རང་མཚན་ཐོབ། ད་དེ་འཁྲུལ་ནས་དེ་ཡུལ་ལ་ནི་དེ་འཇུག་པའི་གནས་སྐབས་ན། དེ་རང་མཚན་དེ་གི་ཐོབ་ཀྱི་ཡོད་ནི་རེད་གསུངས་རེད། ད་འཁྲུལ་ནས་འཇུག་ཡུལ་རང་མཚན་ཐོབ་ཟེར། དེ་ཡང་ནི་དེའི་རྒྱུན་དེ་གི་ནི་ད་གསར་གི་ད་རེས་ཐོབ་ཀྱི་ཅང་ནི་མ་རེད། དེ་སྔོན་ཆད་ཚད་མ་གཉིས་ཀྱི་བྱ་བ་བྱས་ཚར་ནོ་དེ་རེད། དེའི་དྲན་པ་མ་ཉམས་པ། དྲན་པ་མ་ཉམས་པ་དེ་ཡང་བློ་དོན་མཐུན་ཡིན་པའི་ཕྱིར་ན་ནི་དེ་རྒྱུན་ལག་ཏུ་ཐོབ་ནི་རེད་གསུངས། ནང་དུ་རང་རིག་ཚད་མར་འདོད་དེ་རྟོག་པ་གང་ཡིན་ད་ཤེས་པ་གང་ཡིན་ན་ད་ནི་དེ་གསར་བྱུང་རིག་པ། ནང་དུ་རང་གིས་རང་ཉམས་སུ་མྱོང་བ་ཡིན་པའི་ཕྱིར་ན་ནི་དེ་རྟོག་བཅས་ཐམས་ཅད་པོ་འོང་དེ་དེ་རང་རིག་ཡིན་ནི། དེའི་ཕྱིར་ན་དེ་ནང་དུ་རང་རིག་ཚད་མར་འདོད་གི། དེའི་ཕྱིར་ན་དེ་ད་མ་འདུས་པར་ཐལ་བའི་སྐྱོན་མེད་གི། གང་ལ། དེ་གང་ལ་ངེས། གང་ལ་ངེས་ཡོད། གང་ལ་ངེས་པ་ཡོད་པ་དེས། གང་ལ་ངེས་པ་ཡོད་པ་དེས་སྒྲོ་འདོགས་གཅོད་པར་ཤེས་པར་བྱ་གསུངས་རེད། བློ་གང་ལ་ངེས་པ་ཡོད་པ་དེ་ཉིད་ཀྱིས་དེ་ད་སྒྲོ་འདོགས་དེ་ནི་གཅོད་པར་བྱེད་ནི་རེད་གསུངས་རེད། ད་སྒྲོ་འདོགས་དང་ནི་དེ་འདི་ངེས་པ་གཉིས་ཀ་ཡང་གཞན་སེལ་གྱི་ཡུལ་ཅན་ཡིན་པའི་ཕྱིར་ན་སྒྲོ་འདོགས་དངོས་སུ་གཅོད་པར་བྱེད་པ་ལ་རྟོག་བཅས་ཀྱིས་བཅད་དགོས་འདྲ་ནི་མི་གལ་ཏེ། རྟོག་བཅས་མ་བུད་ནས་ནི་རྟོག་མེད་རྐྱང་བ་ཟིག་གིས་དེ་དེ་བཅད་ཐུབ་ནི་མ་རེད། དེའི་ཕྱིར་ན་དེ་རྟོག་མེད་འདྲ་ཟིག་དེ་ན་ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་མི་འགལ་བའི་སྒོ་ནས་ཡུལ་ལ་འཇུག་པ་ཡིན་ནི་རེད། དེ་རྟོག་བྲལ་དེ་རྟོག་མེད་ལ་ངེས་པ་ཡོད་ནི་མ་རེད། དེའི་ཕྱིར་ན་སྒྲོ་འདོགས་ཀྱང་ནི་དེ་གཅོད་ནི་མ་རེད་གསུངས། དེ་སྒྲོ་འདོགས་གཅོད་པར་བྱེད། ངེས་པ་དང་ནི་སྒྲོ་འདོགས་ཡུལ་གཉིས་ཀ་སེལ་བས་འཇུག་པའི་ཕྱིར། དེ་དག་མངོན་སུམ་མ་ཡིན་ཞེས་རིགས་པ་མཁྱེན་པས་གསུངས་པ་ཡིན། རིགས་པ་མཁྱེན་པ་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོ་རྣམ་པ་གཉིས་ཀས། དེ་ངེས་དང་སྒྲོ་འདོགས་གཉིས་ཀ་དེ་གནོད་བྱ་གནོད་བྱེད་ངོ་བོའི་ཕྱིར་གསུངས་ནས། དེ་གཉིས་ཀ་ཡང་ཕན་ཚུན་གནོད་བྱ་གནོད་བྱེད་རེད། གཉིས་ཀ་ཡང་རྟོག་བཅས་པའི་གཞན་སེལ་རེད་ཟེར་ཡི་དེ་གསུངས་པ་རེད་གསུངས། སྒྲ་རྟོག་སྣང་བས། ད་འོ་ན་ཡ་དེ་སྒྲ་དང་རྟོག་པ་དེ་མཐའ་གཅིག་ཏུ་ནི་སེལ་འཇུག་མ་གཏོགས་པ་སྣང་འཇུག་དེ་མ་རེད་ཟེར་འདྲ། གལ་ཏེ་ཡིན་ན་ཅི་ཟིག་གི་སྐྱོན་ཡོད་འདྲ་ཟེར་ན། སྒྲ་རྟོག་སྣང་བས་འཇལ་ན་ནི། དགག་སྒྲུབ་ཅིག་ཅར་རྟོགས་པར་འགྱུར་གསུངས་རེད། དེ་སྒྲ་རེད། རྟོག་པ་རེད། གཉིས་ཀ་དེ་རེད། དེ་གཉིས་ཀ་ནི་གལ་ཏེ་སྣང་འཇུག་ཡིན་ནི་ན་དེ་སྣང་བ་སྒོ་ནས་དེ་ད་འཇུག་ནི་ན། ད་རེས་འདི་གི་འདི་དོན་རང་མཚན་གྱི་སྟེང་ལ་ཡོད་པའི་དངོས་པོ་ཐམས་ཅད་པོ་དེ་ནི་དེ་གི་ད་ ངེས་པ་དྲངས་མ་དྲངས་མ་རྟོགས་པ། ད་ངེས་པ་དྲངས་མ་དྲངས་རྟོག་བཅས་རེད། རྟོག་མེད་དེ་བཤད་དོན་སྣང་འཇུག་གི་སྐབས་སུ་བཤད་དོན་མ་གི། སྣང་འཇུག་གི་མདོར་ན་དེ་གི་དེ་རང་གི་སྣང་རུང་བ་ཐམས་ཅད་པོ་དེ་ཅིག་ཅར་དུ་དེ་གི་རྟོགས་པར་འགྱུར་ནི་རེད། ད་དེ་ཟིག་གི་གལ་ཏེ་རྟོག་བཅས་ཡིན་ན་ནི་དེ་ལྟ་བུ་ཡིན་ཁ་ཅིག་ལྟ་བུ་ན་ཀ་བའི་སྟེང་ན་ནི་ཀ་བའི་མི་རྟག་པ་དང་ནི་ཀ་བའི་བྱས་པ་གཉིས་ཀ་ལ་ཐ་དད་པ་ཡོད་ནི་མ་རེད། དེ་འདི་ཐ་དད་པ་མེད་དུས་ཀ་བའི་དེ་གི་བྱས་མི་རྟག་གཉིས་ཀ་རྟོག་བཅས་ཀྱི་ནི་དེ་མངོན་སུམ་དུ་དེ་གི་དེ་མཐོང་བར་གོ་འདྲི། མངོན་སུམ་དུ་མཐོང་ནས་དེ་གཉིས་ཀ་ལ་ཡང་ནི་དེ་གི་དེའི་གནས་སྐབས་དུ་ན་ནི་དེ་གི་ད་རེས་འདི་དེ་ངེས་པ་དྲངས་མི་དྲངས་ཀྱི་ཁྱད་པར་གྱི་ཡང་ནི་དེ་བྱེད་ཐུབ་ནི་མ་རེད་ནི། དེ་ན་གཉིས་ཀ་ལ་དེ་གི་དེ་ཁྱད་པར་ད་གཉིས་ཀ་ལ་ནི་དེ་ངེས་པ་དྲངས་དགོས་འདྲི། གཉིས་ཀ་ལ་ངེས་པ་དྲངས་བཞག་དུས་དེ་དེ་བྱས་པ་བྱས་ཡོད་ན་མི་རྟག་པ་ཡང་བྱས་ཡོད་ནི་རེད། དེ་གི་དེའི་ཕྱིར་ན་ནི་བྱས་པ་བྱས་ལ་མི་རྟག་པ་མ་བྱས་པའི་གང་ཟག་ལ་ནི་བྱས་པ་རྟགས་སུ་བཀོད་ནས་མི་རྟག་པ་སྒྲུབ་དགོས་རྒྱུ་དེ་མོ་དེ་གི་དེ་མེད་པར་འགྱུར་འགྱོ་འོ་གསུངས། དེ་བཞིན་དུ་ནི་དེ་གི་ད་ཁྱབ་བྱེད་མ་དམིགས་པ་དཔེར་ན་ཚ་རེག་དེ་གི་མ་དམིགས་པའི་སྟོབས་ཀྱིས་ནི། དེ་དེ་གི་ད་རེས་འདི་ཚ་རེག་དམིགས་པའི་སྟོབས་ཀྱིས་དེ་གི་ཚ་རེག་དམིགས་པའི་སྟོབས་ཀྱིས་ནི་གྲང་རེག་གི་ནི་དེ་གི་ད་བ་མོ་རེག་པ་འདྲ་དེ་ལྟ་བུ་མ་དམིགས་པ་དེ་ཤ་ག་ཡང་ནི་དེ་གི་དེ་སྒྲུབ་རྒྱུ་ད་དགག་རྒྱུ་མེད་པར་འགྱུར་འགྱོ་ནི་རེད་གསུངས་རེད། ད་དགག་སྒྲུབ་ཅིག་ཅར་ཡིན་པར་ཐལ་བའི་སྐྱོན་ཡོད་ནི་རེད། གཅིག་ལ་དུ་མར་བརྟགས་ན་ཡང་རྣམ་གྲངས་ཡིན་གྱི་ཐ་དད་མིན་གསུངས་རེད། ད་དེ་གལ་ཏེ་དོན་རང་མཚན་གྱི་ཐོག་ན་བྱས་པ་དང་ནི་མི་རྟག་པ་གཉིས་ཀ་དེ་རྫས་སུ་གྲུབ་པ་ཡིན་པ་ནི་སྨོས་མ་དགོས་པ་རེད། དེ་གཞན་སེལ་གྱི་ཡང་ནི་དེ་བྱས་པ་དང་ནི་མི་རྟག་པ་གཉིས་ཀ་ནི་དེ་ཅིག་ཅར་དུ་དེ་མཐོང་ཁྱེར་འོང་དུས་དེ། དེ་ད་དགག་སྒྲུབ་ཅིག་ཅར་དུ་ནི་དེ་རྟོགས་པར་འགྱུར་ནི་རེད། དེ་གལ་ཏེ་དེའི་གནས་སྐབས་ན་ནི་དེ་ད་བློ་རྟོག་བཅས་འདྲ་ཟིག་དེ་ཡིན་ན་དོན་གྱི་ཐོག་ན་ཐ་དད་པ་མེད་ཀྱི་ཟིག་དེ་ཡིན་ན་བྱས་པ་ཟིག་གི་དེ་ཡར་རྫས་མཁན་གྱི་དཔེར་ན་རྫ་མ་བྱས་པའི་ཆ་དང་ནི། དེ་འཕྲོ་དེ་ད་རེས་འདི་མི་རྟག་པ་ཟིག་གི་དེ་ད་མི་རྟག་པ་ར་རྐྱེན་དང་འཕྲད་པའི་སྟོབས་ཀྱིས་མར་འཇིག་པའི་ཆ་དེ་རིགས་ཁྱེར་འོང་ད་ནི། དེ་ད་སྒྲ་གི་ཡང་ཐ་དད་དུ་བརྗོད་ནི་རེད། བློ་ངོར་ཡང་ནི་དེ་རྣམ་པ་ཐ་དད་པ་དེ་ཤར་གྱི་ཡོད་རེད། དོན་གྱི་ཐོག་ན་ཐ་དད་མེད་ཀྱང་རྣམ་པ་ཐ་དད་ཤར་གྱི་ཡོད་རེད། གལ་ཏེ་རྟོག་མེད་འདྲ་ཟིག་གི་ནི་དེ་བྱས་དང་མི་རྟག་པ་གཉིས་ཀ་དེ་འཇལ་ཁ་བྱེད་ཞོག་ད་ནི་དོན་གྱི་ཐོག་ན་རྫས་གཅིག་ཡིན་ནི་རེད་ནི། དེ་ཡིན་ན་རྫས་མཁན་གྱི་བྱས་པ་གང་ཡིན་པ་དེ་ཉིད་དེ་འཇིག་པ་ཡང་ཡིན་ནི་རེད། འཇིག་པ་གང་ཡིན་པ་དེ་ཉིད་དེ་བྱས་པ་ཡང་ཡིན་ནི་རེད་ནི། དེ་ཡིན་ན་དེ་གཉིས་ཀ་ལ་ནི་བྱས་དང་མི་རྟག་པ་གཉིས་ཀ་ལ་བློ་ངོ་ན་དེ་གི་ཐ་དད་ཀྱི་རྣམ་པ་ཅུང་ཟད་ཀྱང་ཤར་གྱི་ཡོད་ནི་མ་རེད། དེ་ཅུང་ཟད་ཀྱང་ཤར་གྱི་མ་ཡོད་དུས་ད་དོན་གཅིག་མིང་གི་རྣམ་གྲངས་དེ་གི་དེ་ཡིན་འགྱོ་ནི་རེད་གསུངས། དོན་གཅིག་མིང་གི་རྣམ་གྲངས་ཡིན་ཟིག་གི་དེ་གི་ད་དོན་གཅིག་མིང་གི་རྣམ་གྲངས་ཡིན་པ་ལ་གཅིག་གི་བསྒྲུབ་བྱ་བྱས་ཁྱེར་འོང་ད་ནི་གཅིག་གི་དེ་གི་སྒྲུབ་བྱེད། དེ་བྱེད་ཐུབ་ནི་མ་རེད་གསུངས་རེད། དེ་གི་ད་རི་བོང་ཅན་ཡིན་ཏེ། དེ་གི་ཆུ་ཤེལ་གྱི་དེ་གི་དཀྱིལ་འཁོར་ཡིན་པའི་ཕྱིར་ཟེར་ཅན་ཡིན་པའི་ཕྱིར་ཟེར་ནས་དེ་ཡ་བ་འདྲ་ཟིག་རེད། དེ་གི་ད་དེ་ད་རེས་དེའི་ཐོག་ན་དེ་གི་ཚུལ་གསུམ་ཡང་དག་དེ་གི་ཚང་འོང་ནི་མ་རེད། རི་བོང་ཅན་དེ་གི་ཡིན་པ་ཤེས་ཚར་ནས་ན་ནི་དེ་གི་བསིལ་ཟེར་ཅན་ཡིན་པའི་ཕྱིར་གི་སྒྲུབ་དགོས་ནི་ཡང་མ་རེད། རི་བོང་ཅན་ཡིན་པར་མ་ཤེས་ན་ནི་དེ་གི་བསིལ་ཟེར་ཅན་ཡིན་པའི་ཕྱིར་གི་རྟགས་ཡང་གྲུབ་ཐུབ་ནི་མ་དེ་མོ་གི་ལོག་འགྱོ་འདྲེ། དེ་གི་དགག་ད། ད་རེས་འདི་དོན་གཅིག་མིང་གི་རྣམ་གྲངས་རེད། དོན་གཅིག་མིང་གི་རྣམ་གྲངས་གི་ལོག་སོང་ཟིག་གི་དེ་གི་ད་བྱས་མི་རྟག་ལྟ་བུ་ཡིན་ན་དེ་བསྒྲུབ་བྱ་དང་སྒྲུབ་བྱེད་དུ་ནི་དེ་གི་མི་འཐད་པར་འགྱུར་ནི་རེད་གསུངས། རྣམ་གྲངས་ཡིན་གྱི་ཐ་དད་མིན་གསུངས། ལྡོག་པས་འབྱེད་ན་སེར་བ་ལ་དངོས་པོའི་མིང་གིས་བཏགས་པར་ཟད་ཟེར་རེད། གལ་ཏེ་དེའི་གནས་སྐབས་ན་དེ་གི་དོན་གྱི་ཐོག་ན་བྱས་པ་མི་རྟག་པ་གཉིས་ཀ་ཐ་དད་དུ་མེད་ཀྱང་། ལྡོག་པ་ཁ་ཁ་ཡོད་ནི་རེད། དེ་གི་བྱས་པ་འདྲ་ཟིག་དེ་ཡིན་ན་དེ་གི་རྒྱུ་རྐྱེན་གྱིས་བྱས་པའི་ཆ་རེད། དེ་གི་མི་རྟག་པ་འདྲ་ཟིག་དེ་ཡིན་ན་དེ་གི་ད་འགལ་རྐྱེན་གྱིས་ནི་དེ་གི་དེ་རྒྱུན་བཅད་པའི་ཆ་རེད། དེའི་ཕྱིར་ན་ཁ་ཁ་ཡོད་འགྲིག་ཟིན་ན། འོ་དེ་ལྟ་བུ་ཡོད་ནི་རེད། ད་ནི་དེ་ཡིན་ཟིག་གི་དེ་གི་དེ་རྟོག་བཅས་གི་ནི་གཞན་སེལ་གྱི་བློ་རེད་མ་གཏོགས་པ་དེ་དངོས་པོའི་ད་རེས་འདི་དངོས་པོ་འཛིན་པ་སྣང་བའི་ཡུལ་མ་རེད་གསུངས། དེ་ཡིན་ན་དེ་གི་དེ་ད་རེས་འདི་སྣང་བ་གི་མཐོང་ནི་ཡིན་ན་སྣང་བ་གི་དེ་གི་ཡུལ་ཡིན་ན་རང་མཚན་ཡིན་དགོས་འདྲེ། རང་མཚན་གི་ཡུལ་ལ་ནི་དེ་གི་ཁྱོད་ཀྱིས་ནི་དེ་གི་ད་བྱས་མི་རྟག་ཐམས་ཅད་པོ་ཡོད་ཟེར་ན་དེ་གི་ད་དངོས་པོ་གམ་དེ་གི་རང་མཚན་ཡིན་པར་ཁས་ལེན་དགོས་འདྲེ། ད་འོན་ཀྱང་དེ་ལ་རང་མཚན་ཟེར་གྱི་དེ་ད་མྱིང་གི་བཏགས་ནི་ཙམ་རེད་མ་གཏོགས་པ་དོན་གི་ཐོག་ནས་དེ་གི་ད་གཞན་སེལ་ཡིན་དགོས་ཙི་ག་ཟེར། ལྡོག་པ་ཁ་ཁ་བྱེད་ཀྱི་ཡོད་ན་ལྡོག་པའི་བྱས་ན་དེ་ལྟ་བུ་དེ་གི་ད་སྒྲུབ་འདི་དོན་གཅིག་མིང་གི་རྣམ་གྲངས་ཉིད་དུ་འགྱུར་ནི་མ་རེད། ད་ནི་མ་གྱུར་ན་ཡང་ནི་དེ་གི་ད་རེས་དེ་གཞན་སེལ་རེད། གཞན་སེལ་ཡིན་ཟིག་གི་བྱས་དང་མི་རྟག་པ་ཡང་གཞན་སེལ་གི་ལྡོག་པ་རེད་ནི། དེའི་ཕྱིར་ན་ཁྱོད་ཀྱི་དངོས་པོ་ཡིན་ཟིག་གི་དེ་མིང་གི་བཏགས་པ་ཙམ་ཟིག་ཡིན་ཟིག་དེ་བཏགས་པར་ཟད་གསུངས་རེད། དེ་ལ་སྣང་བར་རློམ་པ་འཁྲུལ་གསུངས་རེད། ད་དེ་དེ་གི་དེ་རྟོག་མེད་ཀྱི་ཤེས་པ་གི་སྣང་བ་ཡིན་བསམ་གྱི་དེ་འཁྲུལ་བ་རེད། གཞན་སེལ་གང་ཡིན་པ་དེ་དེ་གི་དེ་རྟོག་པ་གི་ནི་དེ་གི་ད་སེལ་འཇུག་ཟེར་གྱི་དེ་དེ་གི་རྟོག་བཅས་གི་དེ་གི་འཇུག་ཚུལ་རེད། རྟོག་བཅས་གི་འཇུག་ཚུལ་དེ་རྟོག་མེད་ཀྱི་འཇུག་ཚུལ་ཡིན་བསམ་གྱི་དེ་དེ་གི་འཁྲུལ་བ་རེད། དེ་གཉིས་ཀྱི་ཁྱད་པར་མ་ཤེས་ནི་རེད་གསུངས། ད་དེ་ཡན་ཆད་ཀྱི་དེ་གི་སྣང་བ་གསུངས་རེད། མདོར་ན་སྣང་བ་དེ་གི་དེ་གལ་ཏེ་སྒྲ་དང་རྟོག་པ་ཆ་ག་དེ་གི་སེལ་འཇུག་ཟིག་ཏུ་ཡིན་ནི་བཟུང་སྟེ་དེ་ད་རེས་གོང་ན་དགག་སྒྲུབ་ཅིག་ཅར་དུ་ཐལ་བའི་སྐྱོན་འདི་ངེས་པར་དུ་ཡོད་རེད། དེ་སྐྱོན་ཤིན་ཏུ་ནས་ཀྱང་དེ་གི་ཆེན་པོ་ཟིག་རེད། དེ་ལྟ་བུའི་སྐྱོན་ཡོད་རེད། དེ་གི་རྟོག་མེད་ཀྱི་ཤེས་པ་གི་ནི་དེ་གི་ཐམས་ཅད་མཐོང་བའི་ད་ནི་རྗེས་དཔག་ཚད་མ་ཟིག་གི་དེ་བ་ལོང་དེ་གི་ད་རེས་དེ་དགག་སྒྲུབ་ཀྱི་ལས་གང་ཡང་མེད་ཀྱི། རྗེས་དཔག་ཚད་མ་ལ་བྱེད་ལས་གང་ཡང་མེད་ཀྱི་དེ་གི་དེ་ལོག་ཡོད་རྒྱུ་རེད་བ་ལོང་། དེའི་ཕྱིར་ན་ནི་དེ་གི་དེ་སྐྱོན་ཡོད་ནི་རེད་ནི་དེ་གི་ད་རེས་འདི་ སྒྲ་རྟོག་ཐམས་ཅད་པོ་དེ་གི་ད་སྣང་བའི་སྒོ་ནས་འཇུག་ནི་མ་རེད། སེལ་བ་ཁོ་ནའི་སྒོ་ནས་འཇུག་ནི་རེད། གང་སྣང་བའི་སྒོ་ནས་འཇུག་པ་ཡིན་ནི་བཟུང་སྟེ་ལྡོག་ཕྱོགས་ཀྱི་དེ་གི་སྒྲོ་འདོགས་བཅད་ནི་མ་རེད། དེའི་ཕྱིར་ན་མིག་ཤེས་འདྲ་ཟིག་ཡིན་ན་ནི་དེ་གི་དེ་ཀ་བའི་བྱས་པ་མི་རྟག་པ་ལ་སོགས་པ་ཐམས་ཅད་པོ་ཡང་དེ་གི་མཐོང་ནི་རེད། ད་ནི་ཡིན་ནའང་དེ་གི་དེ་སྒྲོ་འདོགས་དེ་གཅོད་ཐུབ་ནི་མ་རེད། སྒྲོ་འདོགས་དང་མི་འགལ་བའི་སྒོ་ནས་འཇུག་ནི་རེད་གསུངས། དེ་ཕྱི་ཁར་དེ་གི་ཚད་མ་རིགས་གཏེར་གྱི་བརྗོད་བྱ་རྐྱང་བ་ཅང་མ་རེད། དེ་གི་རྣམ་འགྲེལ་ལ་སོགས་པའི་ནང་ན་དེ་གི་རྒྱས་པར་དེ་གི་བཤད་ནི་རེད། དེའི་དོན་ཆ་ག་སར་བསྡུས་ནས་དེ་རེད་གསུངས་ནས། ད་དེ་ཡན་ཆད་ཀྱིས་སྣང་བ་བཤད་ཚར། ད་དེ་གི་སེལ་བ་བཤད་འདྲི། ཐོག་མར་སེལ་བའི་མཚན་ཉིད་དྲིས། སེལ་བའི་མཚན་ཉིད་ནི། དངོས་འགལ་བཅད་ནས་འཇུག་པ་ནི་གཞན་སེལ་ཡུལ་ཅན་ཡིན་པར་བཞེད་གསུངས་ཏེ། གཞན་སེལ་གྱི་མཚན་ཉིད་དེ་ཆི་མོ་ཟིག་རེད་ཟེར་ན། དངོས་འགལ་བཅད་པའི་སྒོ་ནས་ཡུལ་ལ་འཇུག་པ་དེ་གི་དེ་གཞན་སེལ་གྱི་དེ་གི་མཚན་ཉིད་རེད་གསུངས་ཏེ། དངོས་འགལ་བཅད་ནས་འཇུག་པ་ནི་གཞན་སེལ་ཡུལ་ཅན་ཡིན་པར་བཞེད་ཟེར་ནས། དེ་གི་ད་རེས་དོན་རང་མཚན་ལ་འཇུག་པར་བྱེད་པ་ཟིག་ལ་དེ་གི་དེ་སྒྲ་དང་གཅིག་རྟོག་པ་དང་གཉིས་རྟོག་མེད་དག་གསུམ་དེ་ཆ་ག་ཡོད་ནི་མ་རེད། ད་སྐྱེས་བུ་དོན་ལ་འཇུག་ཟེར་འདྲི། ད་སྐྱེས་བུ་འཇུག་ཟེར་གྱི་བོ་དེ་ཆ་ག་ལ་བརྟེན་ནས་འཇུག་ནི་མ་གཏོགས་པ་གཞན་པའི་འཇུག་པ་ཡོད་ནི་མ་རེད། དེ་ཡིན་ན་སྒྲ་དང་དེ་ཡིན་ན་དེ་གི་ད་རེས་འདི་སྒྲ་དང་རྟོག་པ་གཉིས་ཀ་མ་གཏོགས་པ། གཞན་དེ་གི་རྟོག་མེད་ཀྱི་བློ་ཟིག་གི་དངོས་འགལ་དེ་གི་དེ་ལྡོག་ཕྱོགས་ཀྱི་སྒྲོ་འདོགས་བཅད་པའི་སྒོ་ནས་དེ་གི་ཡུལ་ལ་འཇུག་པ་ཟིག་ཡོད་ནི་མ་རེད། གལ་ཏེ་ད་རེས་འདིའི་ལྡོག་ཕྱོགས་ཀྱི་སྒྲོ་འདོགས་བཅད་ནི་ཡིན་ན། དེ་དེ་གི་ད་ཀ་བ་མི་རྟག་པ་མངོན་སུམ་དུ་མཐོང་བའི་གནས་སྐབས་དང་ནི། ད་རེས་མངོན་སུམ་དུ་མཐོང་བའི་གནས་སྐབས་ན་སྒྲོ་འདོགས་དེ་གི་བཅད་དགོས་ནི་རེད། དེ་ཡིན་ན་དེ་གི་ད་རྗེས་དཔག་ཚད་མ་དོན་མེད་དུ་འགྱུར་བ་ལ་སོགས་པ་སྐྱོན་གོང་ན་བརྗོད་ཀྱི་དེ་རེད། དེའི་ཕྱིར་ན་ནི་དེ་གི་འདི་གི་ཁྱབ་ཆེས་པ་གང་ཡང་ཡོད་ནི་མ་རེད། དངོས་འགལ་བཅད་ནས། དེ་འཕྲོ་མ་ཁྱབ་པ་ཡང་ཡོད་ནི་མ་རེད། དེ་གཞན་སེལ་ལ་སྒྲ་ཡི་གཞན་སེལ་དང་ནི་དེ་བློ་ཡི་གཞན་སེལ་གཉིས་མ་གཏོགས་པ་དེ་གི་ཡོད་ནི་མ་རེད། དེ་དེ་གི་སྒྲ་ཡི་གཞན་སེལ་དང་བློ་ཡི་གཞན་སེལ་གཉིས་ཀ་གང་ཟིག་དེ་ཡིན་ན་ད་ནི་དེ་གི་དེ་རང་གི་དེ་གི་དངོས་འགལ་གི་ལྡོག་ཕྱོགས་གི་དེ་བཅད་ཡོད་ནི་ཟིག་དེ་ཡིན་ནི་རེད། སྒྲ་ཡང་བུམ་པ་ཁྱེར་ཤོག་ཞེས་པའི་གནས་སྐབས་ན་ནི་དེ་གི་དེ་བཅད་ཡོད་ནི་རྟགས་བུམ་པ་ཁོ་ན་མ་གཏོགས་པ་གཞན་ཁྱེར་འོང་ནི་མ་རེད། དེ་གི་དོན་གི་ཡང་དེ་ཡིན། དེ་དེ་ལྟ་བུ་དང་། དེ་འཕྲོ་མི་སྲིད་པ་ནི་ཡོད་ནི་མ་རེད། དེ་གི་གཞན་སེལ་ཟེར་གྱི་བོ་འདི་དེ་གི་དོན་གི་ཐོག་ན་ནི་འདི་ན་དངོས་འགལ་བཅད་པ་ཟེར་གཞན་སེལ་ཟེར་འདྲི་ནི་མིན། གལ་ཏེ་དངོས་འགལ་མ་བཅད་དེ་མ་སྲིད་ན་དེ་དེ་གི་ད་རེས་འདི་དེ་ལ་གཞན་སེལ་གི་མྱིང་ཡང་ཐོགས་ནི་མ་རེད། དེ་དེའི་ཕྱིར་ན་འདི་ལྟ་བུའི་དེ་གི་མཚན་ཉིད་དེ་ལ་མ་ཁྱབ་པ་དང་ནི་ཁྱབ་ཆེས་པ་དང་། དེ་གི་མི་སྲིད་པ་བཤད་ཀྱི་སྐྱོན་ཡོད་ནི་མ་རེད་གསུངས། དངོས་འགལ་བཅད་ནས་འཇུག་པ་ནི་གཞན་སེལ་གི་དེ་གི་དེ་ཡུལ་ཅན་རེད་གསུངས། གཞན་སེལ་ཡུལ་ཅན་ཡིན་པར་བཞེད་གསུངས་རེད། ད་དེ་ཡིན་ན་འདི་ཚད་མ་རིགས་གཏེར་གི་ནང་ན་བཤད་ཀྱི་འོ་དེ་དེ་གཞན་སེལ་དངོས་གི་དབང་དུ་བྱས་ནས་བཤད་གོ་འདྲི། གཞན་སེལ་དངོས་ཟེར་ན་གཞན་སེལ་མཚན་ཉིད་པའི་དབང་དུ་བྱས་ནས་བཤད་གོ་འདྲི། གཞན་སེལ་མཚན་ཉིད་པ་ཡིན་ནི་བཟུང་སྟེ་དེ་གི་དེ་བློ་ཡི་འཇུག་ཚུལ་ཁོ་ན་ཡིན་འདྲི་མ་གཏོགས་པ་དེ་གི་གཞན་པའི་གཞན་སེལ་མཚན་ཉིད་པ་ཟིག་ཡོད་ནི་མ་རེད། སྒྲ་ཡི་འཇུག་ཚུལ་ད་ནི་སྒྲ་ཡི་འཇུག་ཚུལ་ཟེར་ནའང་དོན་གི་ཐོག་ན་སྒྲ་ཡི་གཞན་སེལ་ཟེར་ཟིན་འདྲི། ད་དོན་གི་ཐོག་ནས་སྒྲ་ཡི་གཞན་སེལ་ཟེར་གྱི་དེ་རྩ་བ་བློ་གི་གཞན་སེལ་ལ་དེ་གི་ཐུག་གོ་འདྲི་ནི། སྒྲ་རང་མཚན་གི་དེ་གི་གཞན་སེལ་ཐུབ་ནི་མ་རེད། དེའི་རྩ་བ་ནི་དེ་གི་དེ་རྟོག་པ་རེད། ད་དེ་ཟིག་གི་དེ་གི་དོན་གི་ཐོག་ནས་རང་གཞན་སེལ་མཚན་ཉིད་པ་ཡིན་དུས་རྟོག་པའི་འཇུག་ཚུལ། ད་རེས་འདི་གཞན་སེལ་མཚན་ཉིད་པ་ཡིན་དུས་དེ་བློ་ཡི་འཇུག་ཚུལ་རེད་ནི། དེའི་ཕྱིར་ན་འདིའི་མཚན་ཉིད་དེ་ནི་དེ་གི་ད་གཞན་སེལ་མཚན་ཉིད་པའི་མཚན་ཉིད་ཟེར་ན་ཆོག་གི། དེ་གི་ད་མདོར་ན་གཞན་སེལ་གི་མཚན་ཉིད་རེད། ད་སྒྲའི་སྦྱོར་རིགས་གི་སྒོ་ནས་དེ་གི་དབྱེ་བའི་གཞན་སེལ་གཞན་དོན་གྱི་གཞན་སེལ་ལ་སོགས་པ་ལ། དེ་དག་གི་ད་རེས་བློ་ཡི་འཇུག་ཚུལ་ཟིག་རེད་ཟེར་ན་དེ་གི་བློ་ཡི་འཇུག་ཚུལ་ཟིག་མ་རེད། ད་ནི་དེ་གི་དེ་མ་ཁྱབ་ན་སྐྱོན་ཡོད་ནི་མ་རེད། དེ་གཞན་སེལ་མཚན་ཉིད་པའི་ཁོངས་སུ་བགྲང་ནི་མ་རེད། དེ་གི་དེ་བློ་ཡི་ད་རེས་འདི་དངོས་འགལ་བཅད་ནས་འཇུག་པ་ནི་ཟེར་དུས་དེ་གི་འོག་ན་ཡང་གཞན་སེལ་བློ་ཡི་འཇུག་ཚུལ་ཡིན་ཟེར་བ་འདི་ནི་དེ་གི་དེ་གཞན་སེལ་ཡིན་ན་བློ་ཡི་འཇུག་ཚུལ་ཡིན་ཟེར། གཞན་སེལ་ཡུལ་ཅན་ཡིན་པར་བཞེད་གསུངས་ཟིག། དེ་གི་རྟག་ཕྱིར་སེལ་བ་དངོས་ཡུལ་མེད་དེ། འཁྲུལ་བའི་འཇུག་ཡུལ་རང་མཚན་ཡིན་གསུངས་ནས། ད་དེ་ན་དེ་ད་རེས་གཞན་སེལ་ཡིན་ན་དེ་ལྟ་བུ་ཟིག་ད་རེས་འདིའི་དོན་གྱི་རང་མཚན་གྱི་གཞན་སེལ་མིན་ནས་ད་ནི་དེ་བློའི་གཞན་སེལ་བློ་གི་སྒྲོ་བཏགས་ཙམ་ཟིག་དེ་ཡིན་ན། དོན་རང་མཚན་དེ་གི་དེ་མི་ཐོབ་ལག་ཏུ་མི་ཐོབ་པར་ཐལ་བའི་སྐྱོན་ཡོད་གི་ཟེར་ན། རྟག་ཕྱིར་སེལ་བ་དངོས་ཡུལ་མེད་ཟེར། ད་གཞན་སེལ་ཟེར་གྱི་དེ་བློ་རང་གི་དེ་གི་དེ་སྒྲོ་བཏགས་ཡིན་པའི་ཕྱིར་ན་ཟེར། དེ་ཡང་སྒྲོ་བཏགས་ཡིན་ཟེར་གྱི་དེ་དེ་གི་བློ་ངོ་ན་ནི། ཡོད་པའི་དོན་སྤྱི་དེ་དེ་གི་བློ་ངོ་ན་དོན་སྤྱི་ཟིག་མེད་བཞིན་དུ་དོན་གྱི་གཟུགས་བརྙན་ཤར་ནི་རེད། དེ་གི་དཔེར་ན་མེ་ལོང་གི་ནང་ན་ནི་བཞིན་མེད་བཞིན་དུ་བཞིན་ཤར་བ་ལ་དེ་གི་དེ་མེ་ལོང་གི་གཟུགས་བརྙན་ལྟ་བུ་ཟིག་ཡིན་ད་ནི་དེ་གི་དེ་ཕྱིན་ཅི་ལོག་ཏུ་དེ་མེད་པ་རྫུན་པའི་རང་བཞིན་དུ་འཇོག་འདྲེ་དེ་འདྲ་ཟིག་གི་ཟེར་འདྲེ་ནི་མི་དེ་བས་དེ་གི་ད་རེས་འདི་རྟག་པ་སྟེ་ནི་དོན་གྱི་ཐོག་ནས་ཕྱིན་ཅི་ལོག་ཡོད་དགོས་ནི་མ་རེད། རྟག་པ་དོན་ལ་འཇུག་པ་དང་མི་འཇུག་པ་དེ་རྣམ་པ་གཉིས་ཟེར། དོན་ལ་འཇུག་མི་འཇུག་གཉིས་ཡོད་འདྲེ། ད་དོན་ལ་འཇུག་ནོ་ཡིན་ན་མི་འཇུག་ནོ་ཡིན་ན་བློ་ངོ་ན་གང་ལྟར་ཡང་བུམ་པ་མེད་ཀྱང་ནི་བུམ་པའི་གཟུགས་བརྙན་ཟིག་ཤར་བའི་ཕྱིར་ན་དེ་གི་རྟག་པ་ཟེར། རྟག་ཕྱིར་གཞན་སེལ་ལ་དེ་གི་དེ་དངོས་ཡུལ་ཡོད་ནི་མ་རེད་གསུངས་རེད། དེ་གི་གཞན་སེལ་ལ་དེ་གི་གཞན་སེལ་རང་གི་དེ་གི་དེ་དངོས་ཡུལ་དེ་ནི་དེ་གི་ད་དོན་སྤྱི་དེ་ཡིན་དགོས་རེད། དོན་སྤྱི་དེ་ནི་དོན་གྱི་ཐོག་ན་མ་གྲུབ་པ་རེད། དེའི་ཕྱིར་ན་དེ་གི་དངོས་ཡུལ་མེད། དེ་གི་འཁྲུལ་བའི་འཇུག་ཡུལ་རང་མཚན་ཡིན་ཟེར། ད་ནི་འཁྲུལ་བའི་འཇུག་ཡུལ་དེ་གང་ལ་དེ་གི་དེ་འཇུག་གི་ཡོད་ནི་རེད་ཟེར་དུས་འཁྲུལ་བ་དེ་ནི་དོན་རང་མཚན་དེ་ལ་དེ་གི་ད་འཁྲུལ་གི་ཡོད་ནི་རེད། དེའི་ཕྱིར་ན་རང་མཚན་དེ་དེ་གི་ཐོབ་འགྱོ་ནི་རེད་གསུངས། དེ་གཏན་ཚིགས་ཀྱི་ཚད་མ་རྣམ་འགྲེལ་གྱི་རྩ་བའི་ནང་ན་ད་ནི་དེ་གི་ལེའུ་དང་པོ་ནང་ན་གཞན་སེལ་དེ་ནི་དེ་གི་ཁྱད་པར་གསུམ་དང་ལྡན་པ་ཟིག་ཡིན་པར་དེ་གི་གསུངས་རེད། གཞན་སེལ་ཁྱད་པར་གསུམ་ལྡན་ཟེར། གཞན་སེལ་ཁྱད་པར་གསུམ་ལྡན་གྱི་ནི་དེ་གི་དེ་གཞན་སེལ་གྱི་ཁྱད་པར་དང་པོ་དེ་ནི། གཞན་སེལ་ད་རེས་དེ་གཞན་སེལ་དེ་ནི་ད་རེས་འདི་ཕྱི་རོལ་གྱི་དོན་དང་ནི་གཉིས་ཀ་ནི་ངོ་བོ་གཅིག་ཏུ་དེ་གི་དེ་ལྷག་པར་དུ་ཡང་ཞེན་ཡོད་ནི་དེ་མོ་ཟིག་དེ་ཡིན་རེད། ལྷག་པར་དུ་ཞེན་ཟེར་ན་ཆི་ཟིག་རེད་ཟེར་ན་ནི། རྟོག་པ་ངོ་བོ་ཉིད་ཀྱིས་དེ་གི་འཁྲུལ་ནས་ནི་དེ་གི་ད། འཇུག་པའི་ཚེ་ན་རྣམ་པ་ཀུན་ཏུ་དོན་རང་མཚན་དང་ནི་དེ་གི་སྤྱི་མཚན་གཉིས་ཀ་གཅིག་ཏུ་དེ་གི་འཁྲུལ་ནི་རེད་ནི་མི་དེའི་ཐ་ཚོད་ན་དབྱེ་བ་ཟིག་གཏན་ནས་ཕྱེ་ནི་མ་རེད། བུམ་པ་ཁྱེར་ཤོག་ཞེས་པའི་གནས་སྐབས་ན་བུམ་པའི་སྤྱི་མཚན་ཁྱེར་ཤོག་ཟེར་ནི་རེད། ད་བུམ་པའི་རང་མཚན་ཁྱེར་ཤོག་ཞེས་ཟེར་ནི་རེད་ཅེས་དེ་ལྟ་བུའི་ཁྱད་པར་ཟིག་གཏན་ནས་ཕྱེ་རྒྱུ་ཡོད་ནི་མ་རེད། དེ་དེའི་ཕྱིར་ན་དེ་ལྟ་བུའི་ཁྱད་པར་དུ་ཕྱེ་རྒྱུ་མེད་པའི་ཕྱིར་ན་ནི་ལྷག་པར་ཞེན་པ་ཟེར་ནི་དེ། དོན་རང་མཚན་དང་གཉིས་ཀ་ནི་དེ་གཅིག་ཏུ་ཞེན་པ་རེད། དེའི་ཕྱིར་ན་འདི་ན་འཁྲུལ་བའི་རང་མཚན་ད་རེས་འཁྲུལ་བའི་འཇུག་ཡུལ་རང་མཚན་ཡིན་ཟེར་གྱི་དེ་དེ་རེད། དེ་རང་མཚན་ན་འཁྲུལ་ཡོད་ནི་རེད་ནི་དེའི་ཕྱིར་ན་འདི་རང་མཚན་ལ་འཇུག་འགྱོ་ནི་རེད། དེ་གི་ད་དོན་རང་མཚན་དེ་གི་ལག་ཏུ་ཐོབ་ཀྱི་ཡོད་པའི་རྒྱུ་མཚན་གཅིག་དེ་དེ་རེད། དེ་འཕྲོས་དེ་གི་ད་འཁྲུལ་བ་ཁྱད་པར་གསུམ་ལྡན་གྱི་ནང་གི་གཅིག་དེ་རེད། གཅིག་ནི་དེ་གི་ད་རེས་འདི་མངོན་སུམ་གྱི་དོན་གྱི་ས་བོན་ཅན་ཟེར་གྱི་ཡོད་དེ་རེད། མངོན་སུམ་གྱི་དོན་གྱི་ས་བོན་ཅན་ཟེར་གྱི་དེ། ད་རེས་འདི་དོན་རང་མཚན་ཉམས་སུ་མྱོང་བ་ཅན་ཟིག་དེ་ཡིན་དགོས་ནི་རེད། དེ་གི་སྔན་ཆད་ཟིག་ག་དཔེར་ན་བུམ་པ་ཡིན་ན་ད་ནི་སྔན་ཆད་དེ་གི་ད་བུམ་པ་དེ་ནི་དེ་གི་མཐོང་དགོས་འདྲེ། བུམ་པ་དེ་མཐོང་བའི་ཁྱེར་འོང་། ཡང་ན་བུམ་པ་དེ་ནི་དེ་གི་མངོན་སུམ་དུ་མིག་གིས་མཐོང་། ཡང་མིན་ན་དེ་དང་དེ་ལྟ་བུ་ཟིག་དེ་ཡིན་ནི་རེད་ཟེར་གྱི་འོ། དེ་གི་དེ་སྒྲ་རྣ་བའི་ནང་དུ་ཐོས། དེ་གཉིས་གང་རུང་ཟིག་ཏུ་ནི་དེ་གི་དེ་ཡོང་དགོས་འདྲེ། དེ་གཉིས་གང་རུང་ཟིག་ཏུ་ཡོད་དུས་དེ་དེ་གི་ད། དེ་དག་ད་རེས་འདི་སྔར་གྱི་ནི་དེ་ལྟ་བུའི་རྣམ་པ་སྔར་རང་གི་ཉམས་སུ་མྱོང་རྒྱུ་དེའི་རྣམ་པ་ཟིག་ཏུ་ད་ལྟ་དག་བློ་ངོར་དག་སྣང་འོང་ནི་རེད། དེའི་ཕྱིར་ན་དག་བརྒྱུད་ནས་དག་འདི་རང་མཚན་ལ་ནི་དག་དེ་ཐུག་འོ་ནི་ཟིག་ཏུ་ཡིན་རེད། གཞན་སེལ་ཕྱིན་ཅི་མ་ལོག་པ་ཟིག་ཏུ་ཡིན་ན། དེ་དེ་ཟིག་གི་བརྒྱུད་ནས་རང་མཚན་ལ་དག་ཐུག་འོ་པའི་ཕྱིར་ན་ནི་དག་ད་རེས་དེའི་ཕྱིར་ན་ཡང་ནི་དག་དེ་རང་མཚན་དུ་གཞན་སེལ་དུ་རང་མཚན་མ་རེད། ད་ནི་མིན་ན་ཡང་དག་རང་མཚན་དུ་དག་ཐུག་འོང་ནི་རེད། རྒྱུ་མཚན་གཅིག་ཏུ་དེ་རེད། བླ་མ་མི་ཕམ་ཚང་གི་འགྲེལ་བའི་ནང་ན་དཔེར་ན་དག་དེ་ལྷ་ཡུལ་གྱི་ནི་དག་33་གྱི་ལྷ་ཡི་ཕོ་བྲང་དང་ནི་དག་ལྷ་ཡི་བདུད་རྩིའི་དག་ཞལ་ཟས་ལ་སོགས་པ་ཡང་ནི་འདོད་མཁན་པའི་གང་ཟག་ཟིག་གི་ནི་དག་དེ་གཞན་སེལ་བློ་ངོར་ཤར་ཁ་ཅིག་ད་ནི། དེ་ཡང་ནི་དག་གཞན་སེལ་ཁྱད་པར་གསུམ་གྱི་ནང་གི་ནི་དག་ཁྱད་པར་ད་རེས་མངོན་སུམ་གྱི་ས་བོན་ཅན་ཟིག་གི་དུ་ཐུག་ད་རེས་འདི་དེ་ལ་ཡང་ཡོད་འདྲེ། ཇི་ལྟར་ཡོད་འདྲེ། དེའི་གང་ཟག་དེའི་ཚེ་འདིའི་ཐོག་ལ་དག་33་པའི་ད་རེས་འདི་ཕོ་བྲང་ལ་སོགས་པ་མངོན་སུམ་དུ་ཉམས་སུ་མྱོང་མ་མྱོང་ཟིག་དེ་ཟིག་གི་ཇི་ལྟར་ན་དེ་ལ་བརྒྱུད་ནས་ཐུག་ནི་རེད་ཟེར་ནི་ཡིན་ན། ད་དེ་ཡང་ནི་ད་རེས་དག་ཚེ་འདིའི་ཐོག་དངོས་སུ་དག་ད་33་པའི་རྣམ་པར་རྒྱལ་བའི་ཁང་བཟང་ལ་སོགས་པ་མཐོང་མ་མྱོང་ན་ཡང་ནི། རྣམ་པར་རྒྱལ་བའི་ཁང་བཟང་ཟེར་གྱི་དུ་འདི་དང་འདི་ལྟ་བུ་ཟིག་ཟེར་དུས་དེ་འདི་ན་མི་ཡུལ་ན་ཡོད་པའི་དག་ད་རིན་པོ་ཆེ་དང་ནི་སྐྱེད་ཚལ་ལ་སོགས་པ་ཧར་དག་དཔག་གི་ཁྱེར་འོང་ད་ནི་ད་འདི་མོ་ཟིག་ཚ་གི་བསམ་མི་ཁྱེར་འོང་ད་ནི་དག་ཤེས་གོ་ནི་རེད་ནི་དེ་དག་རེད། དེ་དེ་བཞིན་དུ་རི་བོང་གི་རྭ་ནི་དབུ་མ་རྒྱན་གྱི་ནང་ན་རྒྱན་གྱི་འགྲེལ་བའི་ནང་དུ་གསུངས། དཔེར་ན་རི་བོང་གི་རྭ་འདྲ་ཟིག་དེ་ཡིན་ན་ད་ནི་སྔན་ཆད་རི་བོང་ཡང་མཐོང་། དེ་གནག་གི་རྭ་ཡང་མཐོང་། ད་ནི་དེ་འཕྲོ་དེ་དེའི་རི་བོང་དེ་ད་ནི་གནག་གི་རྭ་དེ་གཉིས་ཀ་གློ་བུར་དུ་ཤར་རེ་ཁྱེར་འོང་དེ་རི་བོང་གི་རྭ་སྙམ་པ་ལྟ་བུའི་དེ་གློ་བུར་དེ་དེ་ལྟ་བྱེད་འདྲེ་ནི། དེ་དེའི་ཕྱིར་ན་དེ་གི་དེ་ཆ་ག་བརྒྱུད་ནས་མངོན་སུམ་གྱི་ནི་དེ་གི་དེ་རྩ་བ་ཅན་ཟིག་ཡིན་རྒྱུ་བོ་དེ་གཅིག་རེད། དེ་འཕྲོ་དེ་གི་ད་རེས་འདི་ན་འདི་བརྟག་ཕྱིར་སེལ་བ་དངོས་ཡུལ་མེད་ཟེར་གྱི་དེ་རང་གི་ཡུལ་དངོས་པོར་མ་གྲུབ་པ་ཟེར་གྱི་དེར་གོ་ནི་རེད། ནི་མི་གལ་ཏེ་དེ་འཕྲོ་དེ་གི་གཞན་སེལ་དེ་ལ་ནི་དེ་གི་ཡུལ་ཁ་ཁ་ཟིག་ཏུ་ཡོད་ནི་ཡིན་ན། དོན་རང་མཚན་གྱི་བུམ་པ་ལས་ལོགས་སུ་གྱུར་པའི་བུམ་པའི་དོན་སྤྱི་ལ་ནི་ཡུལ་ཁ་ཁ་ཟིག་ཡོད་ནི་ཡིན་ན། དེ་མཐའ་གཅིག་ཏུ་དེ་གི་དོན་རང་མཚན་གྱི་བུམ་པ་ལ་དེ་གི་ད་འཇུག་པས་ཁྱབ་ནི་མ་རེད། དེ་གི་རང་རང་ལ་ཡང་ཡུལ་ཟིག་ཡོད་ནི་རེད་ནི། རང་གི་ཡུལ་དེ་ལ་ཡང་དེ་གི་དེ་སྐབས་སྐབས་སུ་འཇུག་འགྱོ་སྲིད་རྒྱུ་རེད། ད་ནི་དེ་ཡོད་ནི་མ་རེད། གཞན་སེལ་ལ་ནི་ཡུལ་ཟིག་ཡོད་ནི་མ་རེད་ཟེར་རྒྱུ་མཚན་གཅིག་རེད། དེ་འཕྲོ་གཞན་སེལ་ལ་ཡུལ་མེད་པར་མ་ཟད་གཞན་སེལ་རང་གི་ཞེན་ཡོད་ཚ་བོ་དེ་ནི་དོན་རང་མཚན་གྱི་འདི་ལ་ཞེན་ཡོད་ནི་རེད་ཟེར་རྒྱུ་མཚན་གཉིས་རེད། དེ་འཕྲོ་དེ་གི་ད་རེས། ད་ལྟ་དོན་རང་མཚན་འདི་དོན་སྤྱི་བློ་ངོར་ཤར་གྱི་དེ་ཡང་ནི་དག་བརྒྱུད་ནས་སྔན་ཆད་དོན་རང་མཚན་ཉམས་སུ་མྱོང་བ་ལ་དག་དེ་བརྟེན་ཡོད་ནི་རེད་ཅེས་རྒྱུ་མཚན་གསུམ་རེད། དེ་ལྟར་ཡིན་ཟིག་གི་རྒྱུ་མཚན་གསུམ་པོ་དེ་ལ་བརྟེན་ནས་ཁྱེར་འོང་དག་གཞན་སེལ་དུ་ནི་ད་ལྟ་བློ་ངོ་ན་ཡོད་པའི་བུམ་པ་དེ་ནི་བློ་ངོ་ན་བུམ་པ་རང་མཚན་གྱིས་གྲུབ་པ་ཟིག་ཏུ་ཡོད་ནི་མ་རེད། ད་ནི་མེད་ཀྱང་ནི་དེར་རྣམ་པ་ཀུན་ཏུ་བུམ་པ་རང་ཡུལ་ལ་ནི་དག་བུམ་པ་ད་རེས་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཟིག་ཏུ་ལག་ཏུ་ཐོབ་ལ། དག་ནི་ལྐོག་ཤལ་དང་ལྡན་པ་ལྟ་བུ་ལ་མི་འཇུག་པའི་རྒྱུ་མཚན་གྱི་རྩ་བ་དེ། དེ་དེ་ལ་ཐུག་ཡོད་ནི་རེད་གསུངས་ནས་དག་གཞན་སེལ་ཁྱད་པར་གསུམ་ལྡན་ཟེར་གྱི་འོ་དེ་ནི་དག་དེ། ད་རེས་འདིའི་དོན་གྱི་ཐོག་ན་དེ་ལྟ་བུ་ཡིན་རེད། དེ་ཕྱིན་ཅི་མ་ལོག་པའི་གཞན་སེལ་ཐམས་ཅད་པོ་ལ་ནི་དག་དེ་དོན་ཐོག་ན་དེ་རིགས་ཡོད་རེད། དེ་ཕྱིན་ཅི་ལོག་པའི་དབང་ཕྱུག་རྟག་པ་ལ་སོགས་པ་ལ་ཡང་ནི་དག་ཕྱིར་དག་ད་རེས་མི་བརྒྱུད་ནས་ནི་དག་ཐུག་པ་དེ་ཡོད་རེད། ད་ནི་ད་དེ་དངོས་སུ་དག་ད་རེས་དོན་དངོས་ཟིག་ལ་དག་བརྟེན་ཡོད་ནི་མ་རེད། དག་དོན་ཐ་དད་ཏག་ཏག་ད་རེས། བཤད་དོན་འདྲ་ཟིག་གི་དག་རི་བོང་ཡང་དག་དེ་ཉམས་སུ་མྱོང་། དེ་འཕྲོ་རི་བོང་མགོ་ན་ཡོད་པའི་རྭ་དེ་མྱོང་མྱོང་ནི་མ་རེད། ད་ནི་དེ་ལས་གཞན་པའི་དག་གནག་གི་རྭ་ཉམས་སུ་མྱོང་། ད་ལྟ་དེ་མོ་ཟིག་ཡིན་ཆགས་བྱེད་ནི་རེད། དེ་དག་བུམ་པ་དག་འདྲ་ཟིག་དེ་ན་ཆུ་སྐྱོར་གྱི་དོན་བྱེད་ནུས་པའི་བུམ་པ་ཡིན་ན་དག་ད་བུམ་པ་དང་ནི་ཆུ་སྐྱོར་ཁ་ཁ་བྱེད་དགོས་ནི་མ་རེད། དངོས་སུ་དག་ད་ཆུ་སྐྱོར་གྱི་དོན་བྱེད་ནུས་པའི་བུམ་པ་དེ་ནི་དངོས་སུ་ཉམས་སུ་མྱོང་བ་ཁྱེར་འོང་། དེ་འཕྲོ་དུ་དག་ད་རེས་དེ་དོན་སྤྱི་བློ་ངོར་ཤར་བའི་བརྒྱུད་པ་དེ་ལ་འབྲེལ་འདྲི། དེ་དེ་མོ་གི་ཁྱད་པར་གསུམ་ལྡན་གྱི་གཞན་སེལ་ཟིག་དེ་ཡིན་དགོས་ནི་རེད་ནི། དེའི་ཕྱིར་ན་དག་དོན་རང་མཚན་དང་ནམ་ཡང་དག་དེ་སོ་སོར་ཞེན་པ་དང་སོ་སོར་འཇུག་པ་ད་རེས་འཆོར་བ་ཡོད་ནི་མ་རེད་ཟེར། དེ་འཁྲུལ་བའི་འཇུག་ཡུལ་རང་མཚན་ཡིན་གསུངས་རེད། རང་མཚན་གཅིག་དང་ཐ་དད་ལ་སེལ་བའི་འཛིན་སྟངས་མུ་བཞི་སྲིད་ཟེར་ཡི་ད་ནི་ད་གཞན་སེལ་གྱི་འཛིན་སྟངས་མུ་བཞི་རེད། རང་མཚན་གཅིག་ལ་གཅིག་ཏུ་འཛིན་པ། གཅིག་ལ་ཐ་དད་དུ་འཛིན་པ། ཐ་དད་ལ་གཅིག་ཏུ་འཛིན་པ། ཐ་དད་ལ་ཐ་དད་དུ་འཛིན་པ་སྟེ། སེལ་བའི་འཛིན་སྟངས་དེ་གི་དེ་མུ་བཞི་སྲིད་ནི་རེད། ད་ཁ་སང་གོང་ན་སྣང་བའི་འཇུག་ཚུལ་འདྲ་ཟིག་དེ་ནི་གཅིག་ལ་ཐ་དད་སྣང་བ་མེད་ཅེས་པ་ལྟར་དུ་ནི་དེ་ད་རེས་འདི་གཅིག་ལ་ཐ་དད་དུ་སྣང་བ། ཐ་དད་ལ་གཅིག་ཏུ་སྣང་བ་དེ་ཡོད་ནི་མངོན་སུམ་ཐམས་ཅད་དོན་བཞིན་དུ་སྣང་དགོས་འདུག་ད་གཞན་སེལ་ཡིན་ན་དེ་ལྟ་བུ་མ་རེད། དེ་གི་འདི་ལྟ་བུའི་དེ་གི་འཛིན་སྟངས་མུ་བཞི་ཡོད་ནི་རེད་གསུངས་རེད། འོ་ན་འཛིན་སྟངས་མུ་བཞི་བོ་དེ་ཇི་ལྟར་དུ་དེ་གི་དེ་ཡོད་ནི་རེད་ཟེར་ནས་ན། ད་དེ་ལ་དེ་གི་རེ་རེ་ལ་ཡང་ནི་དེ་གི་རྒྱུ་མཚན་དང་ནི་བློ་འཁྲུལ་བའི་རྣམ་པ་དང་ནི་དགོས་པ་དེ་ནི་དེ་གི་རེ་རེ་ལ་གསུམ་གསུམ་གྱི་སྒོ་ནས་བཤད་ནི་རེད། གསུམ་གསུམ་གྱི་སྒོ་ནས་བཤད་ནི་ནང་གི་ནི་གཅིག་ལ་གཅིག་ཏུ་འཛིན་པ་དང་ཐ་དད་ལ་ཐ་དད་དུ་འཛིན་པ་གཉིས་ཀ་གོ་རྩ་འདྲེས། དེ་ཕྱིར་ན་མ་བཤད་ནི་རེད། ད་གཅིག་ལ་ཐ་དད་དུ་འཛིན་པ་དང་ཐ་དད་ལ་གཅིག་ཏུ་འཛིན་པ་དེ་གཉིས་ཀ་བཤད་ནི་རེད། དེའི་ནང་གི་དང་པོ་ཐ་དད་ལ་གཅིག་ཏུ་འཛིན་པ་དེ་རྒྱུ་མཚན་ཆི་བ་ཐ་དད་ལ་གཅིག་ཏུ་འཛིན་ནི་རེད་ཟེར་ན། བྱ་དང་མཚན་ཉིད་གཅིག་པ་ལ་བག་ཆགས་སྟོབས་ཀྱིས་གཅིག་ཏུ་འཁྲུལ་ཟེར་འདི་དག་ད་ལ་ལ་ནི་བྱ་བ་གཅིག་པ་ཡིན་པའི་སྒོ་ནས་གསུངས་རེད། དག་དཔེར་ན། མེ་ལྟ་བུ་ལ་དག་མཚོན་ནས་ན་དག་ད་བྱ་བ་གཅིག་པ་ཡིན་ནི་རེད། དག་དེ་མ་གཏོགས་པ་དག་མེ་ལ་ད་འདྲ་མི་འདྲ་མང་ཡོད་ནི་རེད། ད་ནི་ཐམས་ཅད་པོ་ནི་དག་ཚ་ཞིང་སྲེག་པ་རང་བཞིན་ཡིན་ནི་རེད། དག་དེ་འདྲ་འདྲ། དེ་བཞིན་དུ་ཆུ་དང་ནི་དག་ཆུ་ཡང་ནི་དག་ད་བྱ་བ་གཅིག་པའི་རང་བཞིན། ས་ཡང་བྱ་བ་གཅིག་པའི་རང་བཞིན། ད་དེ་མོ་རིགས་མཐུན་གྱི་དག་དངོས་པོ་ད་རེས་འདི་དབྱིབས་དང་ཁ་དོག་ལ་སོགས་པ་དག་ད་ཆེན་པོ་ཟིག་ཏུ་འདྲ་བ་མེད་ཀྱང་ནི་བྱེད་ལས་འདྲ་བ་ཡིན་ནོ་ཐམས་ཅད་པོ་ལ་ཟེར། དཔེར་ན་བུམ་པ་ལྟ་བུ་ཡིན་ན་ནི་དག་དེ་དབྱིབས་དང་ཁ་དོག་ད་འདྲ་མི་འདྲ་སྣ་ཚོགས་པ་ཡོད་འདྲ། ད་ནི་བྱེད་ལས་འདྲ་བ་ཡིན་ནི་རེད། ད་ཀ་བ་ཡང་དེ་དང་འདྲ་འདྲ་རེད། དེ་འདྲ་ཟིག་གི་ནི་དག་བྱ་བ་གཅིག་པའི་སྒོ་ནས་ནི་ཐམས་ཅད་པོ་ལ་ཀ་བ་བུམ་པ་ཞེས་པ་ལ་སོགས་པའི་སྒོ་ནས་དག་ཕྱོགས་གཅིག་ཏུ་དག་དེ་འཁྲུལ་འགྱོ་རྒྱུའི་རྒྱུ་མཚན་གཅིག་ཡོད་ནི་རེད་གསུངས་རེད། རྒྱུ་མཚན་གཅིག་དེ་དེ་རེད། དེ་འཕྲོ་དག་ད་ད་རེས་འདི་བྱ་དང་། དག་མཚན་ཉིད་གཅིག་པ་ཅན་པོ་དེ་ནི་དག་ད་དཔེར་ན་ཡལ་ག་ལོ་མ་དང་ལྡན་པ་ཤིང་རེད། ཤིང་ལ་ནི་དག་ད་ཡང་ནང་གསེས་ཀྱི་རྣམ་པའི་སྒོ་ནས་ཕྱེ་ནས་ན་ཡུལ་དུས་རྣམ་པ་གི་ནི་ཤིང་ལ་མང་བོ་ཡོད་ཀྱང་ནི་མཚན་ཉིད་དུ་གཅིག་པ་དེ་ཡིན་ནི། ད་རེས་ཐམས་ཅད་པོ་ཡལ་ག་ལོ་མ་དང་ལྡན་པའི་མཚན་ཉིད་གཅིག་པ་རེད། དེ་དག་མཚན་ཉིད་གཅིག་པ་ཐམས་ཅད་པོ་ནི་དག་དེ་ཕྱོགས་གཅིག་ཏུ་ནི་དག་འཛིན་ནི་རེད་ཟེར། བྱ་བ་གཅིག་པ་ཡིན་པ་དང་མཚན་ཉིད་གཅིག་པ་ཡིན་པ། དེའི་སྒོ་ནས་དག་དེ་ད་རེས་འདིའི་ཕྱོགས་གཅིག་ཏུ་ནི་དག་དེ་འཁྲུལ་བའི་དབང་གིས་འཇོག་ནི་རེད། འཁྲུལ་སྐྱོད་པོ་ཆི་ག་རེད་ཟེར་ན་ནི་དག་ཐོག་མ་མེད་པའི་དུས་ནས་དག་བག་ཆགས་དེ་ལྟར་དུ་དག་གོམས་སོང་ནི་རེད་གསུངས། ད་དེ་ཟིག་གི་འཁྲུལ་བ་ཡིན་ཟིག་ནི་དག་